ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་ཐོག་ལ་སྤེལ་བཞིན་པ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྩིས་འགོ་དང་ཐད་ཀར་འབྲེལ་བ་ཡང་གང་ཡང་མེད་ལ། ཕྱི་དྲིལ་བཀའ་བློན་ལ་དམིགས་བསལ་དྲི་བ་དང་དོགས་འདྲི་དེ་འདྲ་གང་ཡང་མེད། ཡིན་ནའི་ཨ་རི་སྐུ་ཚབ་དོན་གཅོད་ཁང་ལ་ཡང་ཞབས་སྐུལ་དང་ཐུགས་སྣང་གནང་ཡ་གི་གནད་དོན་གཅིག་ཞུ་འདོད་བྱུང་། འདི་དཔྱ་ཁྲལ་ལག་དེབ་དང་འབྲེལ་བ་ཡིན། ཁ་སང་ངས་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ཐོག་ལ་ཡ་གནད་དོན་གཅིག་ཞུས་པ་ཡིན། ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་ནང་ལ་ཡ་ང་ཚོ་དཔྱ་དངུལ་བསྡུ་མཁན་འདི་དངུལ་འབོར་ཐོག་ནས་ཞུ་གི་མེད། ཁྲིམས་ཀྱིས་བསྐུར་བའི་ལས་འགན་མིའི་མགོ་གྲངས་ཀ་རྒྱག་ཡ་འདི་མི་འབོར་གཞིར་བཞག་ལས་ཉུང་བ་འདུག་ཅེས་འདི་གཅིག་ཞུས་པ་རེད། གཉིས་པ་འདི། འདི་འདྲའི་གི་མི་འབོར་འདི་ཚོའི་ནང་ལ་ཡིན་ནའི་གི་ཨ་ནི་དྲ་རྒྱ་དང་ཡང་ཐོན་ནས་འདི་འདྲའི་རྙོག་དྲ་སློང་མཁན་འདི་མང་ང་འདུག་ཞུས་པ་རེད་མ་གཏོགས་གཅིག་གིས་ཕྱི་རྒྱལ་ལ་ཡོད་མཁན་བོད་མི་ཚང་མ་ལོ་ཨ་ནི་རྙོག་དྲ་སློང་མཁན་རེད་ཅེས་ཞུ་གི་ཡོད་མ་རེད། ད་ངས་གི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་བཏོན་པའི་གི་གླེང་བརྗོད་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་པའི་གི་དེབ་ཐེར་འདིའི་ནང་ལ་ཡ་འབྲེལ་བ་བྱས་བྱས་ཞུ་གི་ཡིན། མི་ནི་སོ་ཊ་ལ་ཡ་བོད་མི་5000་འདུག་ཚོད་དཔག་བོད་མི་5000་འདི་ནས་བརྒྱ་ཆ་25་ལོ་18་མན་ཆད་ཡིན་པ་བརྩིས་ན་ག་ཚོད་ཆགས་ཀྱི་འདུག་ཟེར་ན། 1250། ལོ་18་མན་ཆད་བརྩིས། 18་མན་ཆད་ཡིན་པ་འདི་གའི་ཚང་མ་ལོག་ལ་ཡ་དཔྱ་ཁྲལ་ལག་དེབ་ཡོད་པ་བརྩིས་ཞུ། ད་དུང་ག་རེ་ཆགས་ཀྱི་འདུག་ཟེར་ན། བོད་མི་3750་ནས་འོས་འཕེན་མཁན་ག་ཚོད་འདུག་ཟེར་ན། སྲིད་སྐྱོང་ལ་འོས་འཕེན་མཁན་དེབ་སྐྱེལ་བྱས་པ་དེ་ག་ཚོད་འདུག་ཟེར་ན། 1300་འདུག་འོས་འཕེན་དུས་ཙམ་པ་བཀྲམ་འཇོག་དེ་ག་ཚོད་འདུག་ཟེར་ན། 1400་འདུག་ཆ་ཤས་ལེན་མཁན་ག་ཚོད་བྱུང་འདུག་ཟེར་ན། 1197། འོས་འཕེན་མཁན་ག་ཚོད་འདུག་ཟེར་ན། བརྒྱ་ཆ་29། བརྒྱ་ཆ་71། གནས་སྟངས་འདི་ནས་བརྒྱ་ཆ་25་དེ་མར་ཕུད་བྱས། གང་ལྟར་བསྡོམས་བརྒྱབ་པ་ཡིན་ན། བོད་མི་བརྒྱ་ཆ་46། དཔྱ་ཁྲལ་ལག་དེབ་མེད་པ་རེད་པས། འགན་མ་འཁྱེར་བ་རེད་ཟེར་འདི་སེམས་འཚབ་ཀྱི་སྐད་ཆ་ཞིག་རེད་ཤག་སེམས་འཚབ་བྱེད་དགོས་པའི་སྐད་ཆ་ཞིག་རེད་ཤག་བྱས་ཙང་ངེད་ཀྱི་སེམས་འཚབ་ཡོད་པ་སོང་ཙང་ཞུས་པ་རེད། འདིའི་ཐོག་ལ་ཡ། དངོས་ཡོད་གནས་ཚུལ་ག་རེ་ཡིན་མིན་ཐོག་ལ་ཡ་མ་འོངས་པ་ཕྱོགས་བསྐྱོད་དེ་ཚོ་ཕེབས་པའི་སྐབས་དུ་ཐུགས་ཞིབ་ཅིག་ངེས་པར་གནང་རོགས་བྱེད། དཔྱ་ཁྲལ་ལག་དེབ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་འདི་ཞུ་ཡ་ཡིན། དེ་ནས་ཨ་རི་དང་འབྲེལ་བའི་ཐོག་ནས་ཕྱི་རྒྱལ་ལ་ཡོད་པ་དེར་རྙོག་དྲ་སློང་མཁན་དང་ཆ་བཞག་པ་ཡིན་ན། ཀོ་རི་ཡ་སྤྱི་འཐུས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་རེད། ང་ཚོ་གཉིད་ཁུག་མ་སོང་། གཉིད་ཁུག་མ་སོང་། གཉིད་ཁུག་མ་སོང་། ལས་རིམ་རྣམ་གཞག་གཉིད་ཁུག་མ་སོང་། ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ། ཁ་སང་ཁོ་རང་གསུངས་སོང་། ཨོ། ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་རྙོག་དྲ་སློང་མཁན་གྱི་དཔེ་མཚོན་ཁོ་རང་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་དེ་ཁ་སང་ངས་སྐད་ཆ་བཤད་པའི་སྐབས་ཡ་ལས་རིམ་རྣམ་གཞག་བཏོན་པ་རེད། འདི་བཀག་པ་རེད། ད་ད་རེས་ད་ལྟ་དེ་ང་ལ་ཡ་ཐད་ཀར་མཛུབ་བཙུགས་བྱས། འདི་བྱེད་ཀྱི་ཡོད་རེད། འདི་ག་པར་ཡོང་གི་འདུག་འདི་རྩ་བ་ཉིད་ཏག་ཏག་བསྡད་མ་སོང་ཞེས་བྱས། རིམ་རྣམ་གཞག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་པའི་གི་དཔང་རྟགས་ག་པར་ཡོད་ཞེས་བྱས་འདི་ཞུ་ཡ་ཡིན། སྐད་ཆ་འདི་ཚོ་ཚབས་ཆེན་པོ་གི་སྐད་ཆ་རེད། དཔལ་ལྡན་ཚོགས་གཙོ་མཆོག་སྐད་ཆ་ཚབས་ཆེན་པོ་གི་སྐད་ཆ་རེད། དེ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་པའི་གི་དཔང་རྟགས་ག་པར་ཡོད་ཞེས་བྱས་འདི་བཤད་ཡ་ཡིན། ལས་རིམ་རྣམ་གཞག་མིང་ཆད་བཟོ་མིང་ཆད་མི་ལ་མིང་ཆད་བཟོ་ཡ་དེ་ཏག་ཏག་བསྡད་ཡོད་མ་རེད་ཞེས་བྱས་འདི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལན་གནང་ཡ་དེ། བྱས་ཙང་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་ལས་རིམ་རྣམ་གཞག་འདི་ཞེ་དྲག་འགོ་ཚུགས་མི་འདུག་དེ་རྩ་བའི་ལས་རིམ་རྣམ་གཞག་བཏོན་པའི་སྐབས་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། དོན་ཚན་ག་གི་དང་འབྲེལ་བ་ཆགས་བསྡད་ཡོད་རེད། ནང་གསེས་ག་གི་དང་འབྲེལ་བ་ཆགས་བསྡད་ཡོད་རེད། འདི་གསུང་དགོས་རེད་མ་གཏོགས་ཅིག་གི་ཚང་མ་ལ་ལས་རིམ་རྣམ་གཞག་ཅེས་གསུང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟ་ངས་ལས་རིམ་རྣམ་གཞག་བཏོན་ཡ་ག་རེ་ལབ་ན་བཀུར་འོས་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་འདི་གིས་ཨ་ནི་ དཔལ་ལྡན་ཚོགས་གཙོ་མཆོག་གིས་མཚན་འབོད་མ་བྱས་སྔོན་ལ་ཡ་ཡར་བཞེངས་སོང་། བཀའ་མོལ་གནང་སོང་། འདི་འགྲིག་ཡོད་མ་རེད། རིམ་འདི་ཚར་བ་རེད། ད་ད་ལྟ་བཀའ་ལན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཨ་རི་དོན་ཁང་གི་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་དང་པོ་འདི་གིས་དང་བླངས་དཔྱ་དངུལ་དང་འབུལ་འབབ་གཞན་དག་གི་ཁྲིམས་ཡིག་ལུང་དྲངས་པའི་ཐོག་ནས་ཨ་ནི་བཀའ་འདྲི་ཅིག་གནང་བ་རེད། བཀའ་འདྲི་འདི་ཁྲིམས་ཡིག་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ཕུད་པའི་གཞན་ཡུལ་ལུང་ཚང་མ་ལ་བོད་པ་ག་པར་ཡོད་པ་ཡིན་ནའི་དངུལ་གྱི་འཛའ་ཚད་དང་ཁྱད་པར་རྩ་བ་ནས་མ་ག་པར་ཡོད་པ་ནས་ཨ་སྒོར་ནང་ལ་གཏན་འབེབས་བྱས་པ་རེད། ལོ་6་ནས་17་བར་དུ་ཨ་སྒོར་12། དེ་ནས་ལོ་18་ནས་ག་ཚོད་ཡིན་པ་བར་དུ་ཨ་སྒོར་36་སྒང་ལ་ཨ་སྒོར་10་བསྡོམས་ནས་46་འདི་དཔྱ་དངུལ་དང་ཟས་བཅད་ཀྱི་དོད་བསྡོམས་པ་རེད། ཕྱག་ལས་ཡོང་མཁན་ཚོ་གི་ཨ་སྒོར་50་99་དུ་གཏན་འབེབས་རེད། འདི་དེ་སྔ་ནས་འགྲོ་བཞིན་ཡོད་རེད་ཞུ་ཡིན། ད་ད་ལྟ་ཀེ་ན་ཌ་གསུང་ཡས་དེ་ག་རེ་ཟེར་ན། ང་ཚོའི་དངུལ་གྱི་འཛའ་ཐང་གཏན་འབེབས་བྱེད་པའི་སྐབས་སུ་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་ལ་གནས་པའི་སྒྲིག་འཛུགས་ཤིག་རེད། ང་ཚོ་རྒྱ་གར་ལ་ཡོད་པའི་སྐབས་སུ་བཅའ་ཁྲིམས་དོན་ཚན་6་པ་གཞིར་བཟུང་རྒྱ་གར་ཁྲིམས་ལ་བསྟུན་ནས་འགྲོ་དགོས་ཀྱི་ཡོད་རེད། ཨ་རིར་བཞུགས་མཁན་བོད་མི་ཚོ་ཨ་རིའི་ཁྲིམས་ལ་བསྟུན་འགྲོ་དགོས་ཀྱི་ཡོད་རེད། དེ་ནི་དེ་འདྲའི་གནས་སྟངས་ཅིག་ཆགས་དུས་ཙམ་པ་ལ་འཛའ་ཐང་སྒང་ལ་ང་ཚོ་ལ་ཚོད་དཔག་ཅིག་བྱས་བྱས་ལོ་གཅིག་ལ་ཟླ་བ་རེ་རེ་ཚོད་དཔག་ཅིག་བྱས་འདི་ཟླ་བ་11་བསྒྱུར་མཐའ་མ་དེ་བསྒྱུར་བྱས་ཚོད་དཔག་སྟོན་གྱི་ཡོད་རེད་མ་གཏོགས་འཛའ་ཐང་སྒང་ལ་ང་ཚོ་བྱས་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་དེ་སྔ་ཨ་མི་རི་ཀའི་གི་དངུལ་གྱི་འཛའ་ཐང་དང་ཀེ་ན་ཌའི་དངུལ་གྱི་འཛའ་ཐང་བར་དུ་ལ་ཁྱད་པར་ཡོད་རེད། འདི་ཡོད་པའི་རྐྱེན་བྱས་ནས་དེ་སྔ་ཀེ་ན་ཌ་དངུལ་འཛའ་ཉུང་བའི་སྐབས་སུ་ཨ་ནི་ཨ་སྒོར་གྱི་རྒྱུ་དུས་ཙམ་མང་ང་ཕུལ་ཡས་ཅིག་ཆགས་བསྡད་ཡོད་རེད། འདི་གནས་སྟངས་གཅིག་རེད། འདི་ཀེ་ན་ཌ་ཙམ་མ་རེད། གྲོས་ཚོགས་འདི་ནང་བཀའ་མོལ་ཐེངས་མ་གཅིག་གཉིས་བྱུང་རེད། ལུང་པ་གཞན་པ་དེ་འདྲ་ལས་ཡོད་རེད། ཡིན་པ་ཡིན་ན་ཡང་མ་བོད་པ་མང་ཆེ་གིས་འདི་སྒང་ལ་ད་སྔས་མ་དཔེ་བཞག་དང་ཀེ་ན་ཌ་དངུལ་གྱི་འཛའ་དང་ཀེ་ན་ཌ་དངུལ་གྱི་ཨ་རི་དངུལ་གྱི་འཛའ། ཀེ་ན་ཌ་ལ་ཡོང་མཁན་གྱི་ཡོང་འབབ་དང་ཨ་རི་ཡོང་མཁན་ཡོང་འབབ། དེ་ག་ནང་བཞིན་སུད་སི་ལ་བཞུགས་མཁན་བོད་པའི་ཡོང་འབབ། དེ་ག་ནང་བཞིན་ར་ཤི་ཡ་ལ་བཞུགས་མཁན་བོད་པའི་ཡོང་འབབ་དང་། ཧྥ་རན་སི་བཞུགས་མཁན་བོད་པའི་ཡོང་འབབ་ཚང་མ་ཡོང་འབབ་ཁག་ཁག་རེད། ཡིན་པ་ནི་ང་ཚོ་ཚང་མ་ལ་གཅིག་གྱུར་ཡོང་ཡ་དེ་འདྲ་ཨ་སྒོར་ནང་གཏན་འབེབས་བྱེད་དུས་ཙམ་པ་ལ་ཏོག་ཏོག་ལུང་པ་སོ་སོའི་ཡོང་འབབ་ཏུ་དཔག་པའི་ཡར་མར་ཡོང་གི་ཡོད་རེད། འདི་ང་ཚོ་སྒང་ལ་བྱེད་ཡ་གང་ཡང་མེད་པ་སོང་ཙང་ཁྲིམས་ཡིག་དགོངས་དོན་གྱི་ཨ་སྒོར་བསྡུ་འདུག་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་ཀེ་ན་ཌ་ཁུལ་ལ་ཨ་སྒོར་ལ་ཚུར་བསྒྱུར་བ་ཡིན་ན་དེ་སྔ་ཨ་སྒོར་ལ་བསྒྱུར་བའི་རྐྱེན་བྱས་ནས་ཨ་ནི་ཨ་སྒོར་དང་ཀེ་ན་ཌ་བར་འཛའ་ཐང་གི་ཁྱད་པར་བྱས་ཏེ་དངུལ་ཅིག་མང་ང་ཕུལ་གྱི་ཡོད་རེད། ད་ལྟའི་གནས་སྐབས་ལ་ཀེ་ན་ཌ་དངུལ་དང་ཨ་སྒོར་འཛའ་དེ་རྟག་པར་བསྒྱུར་བསྡད་ན། ག་རེ་ཆགས་ཀྱི་རེད་ཟེར་ན། ཨ་རི་ཁུལ་གྱི་འཛའ་ཐང་འདི་ཉི་མ་ཉི་མ་ཆུ་ཚོད་ཆུ་ཚོད་འགྱུར་བ་འགྲོ་དུས་ཙམ་པ་ལ་ལས་ཀ་བྱེད་མཁན་ལ་སྟབས་བདེ་བོ་ཡོད་མ་རེད། འདི་སོང་ཙང་ལམ་གཅིག་ཕྱིན་འགྲོ་བཞག་པ་རེད། ཁྲིམས་ཡིག་ནང་ཏག་ཏག་འགྲོ་ན། དེ་རིང་མི་དེ་དངུལ་སྤྲད་ག་སླེབས་པའི་ཉིན་མོ་འདི་ལ་ཨ་སྒོར་ག་ཚོད་རེད་ཤག་ཁོ་དེ་བསྒྱུར་ན་མ་གཏོགས་ཁོས་དངུལ་འདི་སྤྲད་པས་ན། ལྷག་པར་དུ་ཡང་གཞུག་མ་དྲ་རྒྱ་སྒང་ནས་བསྡུ་བའི་ཆགས་པའི་སྐབས་སུ་ཉི་མ་ཉི་མ་དང་འགྲོ་ཡ་རེད། ང་ཚོ་གཏན་འབེབས་ནང་བཞིན་ཡོང་ཐུབ་ཡ་ཡོད་མ་རེད། འདི་གང་དེ་ང་ཚོའི་གནས་བབ་ཀྱི་ཐོག་ནས་ཡོང་ཐུབ་ཀྱི་མེད་པ་སོང་ཙང་སྤྱི་ཡོངས་ཀྱི་ཆ་ནས་ཨ་སྒོར་ལ་འཛའ་གཏན་འབེབས་བྱས་ཕུལ་དགོས་པ་རེད། འདི་ཙམ་པ་ལ་ཁོ་གནས་སྟངས་འདི་འདི་ཆགས་བསྡད་ཡོད། འདི་ཙམ་པ་ལ་ཏན་ཏན་ཁྲིམས་ཡིག་ནང་ལ་གསུངས་པ་ནང་བཞིན་ན་ཨ་སྒོར་གྱི་དོད་དུ་ག་རེ་འཛའ་དེ་བསྒྱུར་དགོས་དགོས་པ་དེ་ཆོས་ཉིད་རེད། དེ་ཡིན་པ་ཡིན་ནའི་ཕྱག་ལས་གནང་མཁན་ཚོ་གི་སྟབས་བདེ་བོ་དང་འདི་བྱས་དེ་སྔ་འདུག་བྱས་པ་དེ་འདི་ཆགས་བསྡད་བཞག་འདི་ལ་ཡང་ཏན་ཏན་རེ་གཉིས་རེ་གཉིས་ཀྱི་བསམ་ཚུལ་ཡོད་པ་ངས་ཤེས་ཀྱི་ཡོད། ཡིན་ནའི་མང་ང་གིས་འདི་ཡང་ཁོ་འདུག་ཕུལ་མཁན་ཡང་ཡོད་རེད། ད་ང་ཚོ་ཚང་མ་གཅིག་གྱུར་བྱེད་དགོས་ལབ་ཙམ་པ་དེ་ཡང་ཉི་མ་ཉི་མ་འཛའ་ཐུབ་ན་ཏིས་ཕྱག་ལས་གནང་མཁན་དཀའ་ངལ་ཆགས་ས་རེད། ཉི་མ་དང་པོ་རྩིས་དགོས་དུས་ཙང་ང་ཚོས་སྔོན་ཚུད་ཚོད་དཔག་བྱེད་དགོས་རེད་བ། ཨ་རི་ནས་བྱང་ཨ་རིའི་ཁུལ་ནས་དཔྱ་དངུལ་འདི་ག་བཟུང་གི་རེད། ཟས་བཅད་འདི་ག་བཟུང་ཕོབ་རྒྱ་ཚོད་དཔག་བྱེད་པའི་སྐབས་སུ་འཛའ་གཅིག་ཚོད་དཔག་མ་བྱས་པ་ཡིན་ན་ཡར་མར་བྱས་ན་ཏིས་དངུལ་གྱི་ཡོང་དང་བྱུང་གཏོང་ཡོང་གི་ཁ་འདོན་པའི་སྐབས་སུ་དེབ་འབྱུང་ཁུངས་དངུལ་འདི་ག་བཟུང་གི་ལབ་ཡ་དེ་ཚོད་དཔག་བྱ་སོང་ཏོག་ཙེ་ཚོད་དཔག་ཁག་པོ་ཡོད་པ་སོང་ཙང་དེ་འདྲས་ཀྱི་རྐྱེན་བྱས་ནས་ང་ཚོ་ཆ་སྙོམས་འདྲ་བོ་ཁོ་འགྲོ་བྱས་དུས་འདི་ལ་ང་ཚོ་དམིགས་བསལ་གྱི་འདི་གལ་བྱས་ཡོད་མ་ཡིན་ན་སྤྱི་ཡོངས་ཀྱི་དཔལ་འབྱོར་བཀའ་བློན་ཡིན་ནའི་འདྲ་འབྲེལ་ཡོད་སུ་ཡིན་པ་ནའི་འདྲ་བཤད་པའི་སྐབས་སུ་ཨ་སྒོར་ནང་ལ་འདི་ཡིན་པ་འདི་རྩ་དེ་ཕུལ་དགོས་ལབ་ཡ་དེ་གཅིག་གྱུར་ཞུ་བསྡད་ཀྱི་ཡོད་ཟེར་ནས་ཡང་མང་པོ་གཅིག་གིས་མང་ང་ཕུལ་གྱི་ཡོད་པ་ངས་ཤེས་ཀྱི་ཡོད། ཞུ་མཁན་ལ་འདི་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་འདི་གཅིག་ཡིན། འདི་ཙམ་པ་ལ་འདིའི་ཐོག་ནས་ཨ་ནི་ཡང་འཛའ་ཐང་ཆ་ནས་བྱས་པ་ན་གཞུག་མ་དྲ་རྒྱའི་ལམ་ནས་ཆགས་པ་ན་ད་ཁོ་ཏག་ཏག་ཏག་འཛའ་ཁོང་འགྲོ་ཡ་རེད། འདི་གཅིག་བྱས། འདི་ཙམ་པ་ལ་འདི་ད་དངོས་གནས་ཀྱི་ཁྲིམས་ནང་ནས་བྱས་ན། ད་གིན་ཞུས་པ་ནང་བཞིན། 96། 46། ཨ་ནི་12་འདི་རེད་ཞུ་ཡ་ཡིན། འདི་ཨ་སྒོར་གྱི་ཚད་གཞི་འདི་རེད་ལགས། ཨ་སྒོར་ཚད་གཞི་ལ་དཔག་ཕུལ་དགོས་པ་རེད། ཡོང་འབབ་ཆ་ནས་བཤད་ན་ཏན་ཏན་ཀེ་ན་ཌ་ལ་ཡོང་འབབ་ཆུང་ང་ཡོད་སྲིད་ཀྱི་རེད། ལྷོ་ཨ་ཕི་རི་ཀ་ལ་དེ་ལས་ཡོང་འབབ་ཆུང་ང་ཡོད་རེད། ར་ཤི་ཡ་ལ་དེ་ལས་ཡོང་འབབ་ཆུང་ང་དངུལ་གཅིག་པ་གཅིག་རྐྱང་ཕུལ་དགོས་པ་རེད། དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། འདི་ཙམ་པ་ལ་འདི་ཚང་མ་ཚོས་ད་མང་ཉུང་མ་གཏོགས་ལྷག་བསམ་དང་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་རེད། འདི་ཙམ་མ་འོངས་པ་ཁྲིམས་ཡིག་ནང་བྱས་ན་འདི་འདྲའི་གསལ་པོ་ཡོད་པ་འདི་དངོས་ཡོད་གནས་ཚུལ་རེད། དགོས་ཚུལ་གསུངས་པ་བདེན་པ་རེད། དེ་ནས་གནས་སྟངས་ཀྱི་ཆ་ནས་འདི་ཆགས་བསྡད་ཀྱི་རེད། མ་འོངས་པ་དྲ་རྒྱ་འདི་ན་དཀའ་ངལ་ཆགས་ཀྱི་མ་རེད་ཞུ། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས། དོན་གཅོད་ད་འདི་ད་ ད་ལངས་པའི་ཞོར་ལ་དོན་གཅོད་ཕྱག་ལས་ལ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ་ཞུ་ཞེ་ན། རྩ་བའི་ཕྱི་རྗེས་ངའི་ཁྱབ་ཁོངས་དེ་ཡོད་མ་རེད་དེ་ཞོར་དེ་ཞུ་ཞེ་ན་བསམ་སོང་། དེ་ཙམ་པ་ལ་ད་དྲ་རྒྱའི་ལམ་ནས་བསྡུ་ཡས་དང་འབྲེལ་བའི་བཀའ་ཅིག་གནང་སོང་། གྲོས་ཚོགས་ར་བ་འདི་ནང་ལ་ངས་དྲ་རྒྱའི་ལམ་ནས་བསྡུ་བའི་སྐབས་སུ། ད་རེས་དེ་དཔེ་མཚོན་གྱི་ཚོད་ལྟ་ཅིག་འགྲོ་གི་ཡོད་རེད། འདི་འགྲོ་བའི་སྐབས་སུ། དེ་སྔའི་གི་ལམ་ལུགས་རང་འཇགས་བསྡད་ཀྱི་རེད། དེ་སྔའི་ལམ་ལུགས་ཡོད་པ་དྲ་རྒྱའི་ལམ་ལུགས་ཡོད་པ་དེ་གྲོས་ཚོགས་འདི་ནང་ཞུས་ཡོད། ད་ཡིན་ནའི་དེ་རིང་གལ་པོ་ཆེ་ན་ནན་ཏན་ཡིན་པ་སོང་ཙང་མང་ཚོགས་ཀྱི་མཁྱེན་ཡས་དོན་དག་ལ། བྱང་ཨ་རིའི་ཁུལ་ལ་སྔ་དྲོ་རིང་ག་ལ་ང་ཚོ་དྲ་རྒྱ་གི་ཚོད་ལྟ་ཅིག་འགྲོ་བསྡད་ཀྱི་རེད། འདི་མགྱོགས་པོ་འགོ་བཙུགས་འགྲོ་ཡོད། འདི་འགྲོ་བའི་སྐབས་སུ་དེ་སྔའི་གི་ལམ་ལུགས་དེ་རང་འཇགས་ཡོད། ཕུལ་མཁན་ཚོ་སོ་སོ་གི་བྱང་ཨ་རི་ནིའུ་ཡོག་ཡིན་ན། སྤྱི་ཁང་ཡོད་རེད། སྤྱི་ཁང་ཡོད་ཚེ་ཕར་བཅར་ཡས་ཡོད་རེད། འགའ་ཤས་བདུན་ཕྲག་གཅིག་ཐེངས་མ་གཉིས་བྱེད་དགོས། འགའ་ཤས་གཟའ་སྤེན་པ་ཉིན་མ་བྱེད་དགོས། འགའ་ཤས་འཁྲུངས་སྐར་ཉིན་མོ་བསྡུ་དགོས་རེད། སོ་དུས་ཚོད་མ་འདྲ་མ་འདྲ་བསྡུ་དགོས། འདི་ང་ཚོ་གཅིག་གྱུར་ཡོང་ཡ་མི་འདུག་རྒྱ་གར་ནང་བཞིན་ཁོ་གནས་སྟངས་ལྟ་དགོས་རེད་བ། དེ་འདྲའི་སྐབས་སུ་དེ་སྔའི་གི་ལམ་ལུགས་ནས་ཕེབས་མཁན་ཡོད་ན་ཡང་ཕེབས་ས་ལམ་ཁ་ཡོད་རེད། དྲ་རྒྱ་ནས་ཡོད་ན་ཡང་ཕེབས་ཡ་ཡོད་རེད། ཡིན་གཅིག་མིན་གཅིག་དྲ་རྒྱ་སླེབས་པ་དེ་སྔ་འདི་སྒོ་བརྒྱབ་པ་གང་ཡང་མ་རེད། ཁ་སང་ངས་གསལ་པོ་ཅིག་ཞུས་ཡོད། དེ་སྔ་ཡིན་ན་ང་ཚོ་རྒྱ་གར་ནང་བྱུང་འཛིན་ཚང་མ་གཅིག་པ་གཅིག་རྐྱང་བཟོས་རྗེས་ཨ་རི་ཁུལ་ལ་ནག་ཤོག་དེ་ང་ཚོ་འགྲོ་བའི་སྐབས་སོ་སོ་རང་གིས་100་200་ཁྱེར་ཅིག་བཀྲམ་དགོས་པ་རེད། ད་ཡིན་ན་ནག་ཤོག་དེ་ཕ་གིར་མེད་པ་སོང་ཙང་ཨ་རི་ནུབ་ཕྱོགས་ཚང་མ་ལ་ང་ཚོ་བྱུང་འཛིན་དེ་མ་འདྲ་བཟོས་བྱས་ནག་ཤོག་རང་འགྲིག་དེ་བཟོས་ནས་ཕར་བཏང་ཚར་བ་ཡིན། དེ་ཙམ་པ་དེ་འདྲའི་ཐོག་ནས་ཨ་ནི་དྲ་རྒྱ་ལམ་དང་དེ་སྔའི་ལམ་གཉིས་ཆ་མཉམ་འགྲོ་ཡ་རེད། ལྷ་ར་བྱུང་ན་དྲ་རྒྱ་དེ་ཡག་ག་དེ་ཡོད། དེ་ནས་མི་ཕུལ་མཁན་མང་པོ་ཅིག་གཞོན་སྐྱེས་ཀྱི་ཕུལ་མཁན་འདི་ཡང་ཕ་མ་རྒན་འཁོགས་ཀྱིས་མཉམ་དུ་ཁྱེར་ནས་ཕུལ་མཁན་ཡོད་ཞེས་ངས་མང་པོ་ཞུས་པ་ན་ང་རང་གི་མིག་མཐོང་ལག་ཟིན། ཕ་མ་རྒན་འཁོགས་མཉམ་དུ་ཁྱེར་ཡོང་། གཞོན་སྐྱེས་ཚང་མ་ཁྱེར་ཡོང་དུས་ཕ་མ་རང་གིས་ཕུལ་མཁན་མང་པོ་འདུག་དེ་ཚོ་ཕ་མ་ཚོ་དེ་འདྲའི་སྐུ་ངལ་ཡོད་དུས་དྲ་རྒྱ་གི་ལམ་གྱི་དེ་སྔའི་ལམ་ལུགས་གཉིས་ཆ་མཉམ་འགྲོ་ཡ་རེད་ཞུ་ཡ་ཡིན། འདི་གཅིག་ཞུ་ཡ་ཡིན། འདི་གཉིས་ཆ་སྒོ་ཕྱེ་ཡོད་རེད། དེ་ནས་གནད་དོན་གཉིས་པ་འདི། གྲོས་ཚོགས་ནང་ལ་བཀའ་འདྲི་སྔ་རྗེས་བྱུང་བ་རེད། ཨ་ནི་བཀའ་ལན་ཅིག་དེ་ཕུལ་བཞག་ཡོད། འདི་གཞིར་བཟུང་གིས་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་གི་སྤྱི་ཁང་གི་ཆེད་དུ་ནི་དང་བླངས་དཔྱ་དངུལ་ཕྱག་དངུལ་འདི་བེད་སྤྱོད་བྱས་རྗེས་སྤྱི་ཁང་སྒང་ལ་ཕྱིན་པ་འདི་དངོས་ཡོད་འདི་གནས་སྟངས་འདི་སྐབས་དེ་དུས་ག་རེ་ཡིན་མིན་ཚང་མ་གྲོས་ཚོགས་ར་བ་འདི་ནང་ལ་ཨ་ནི་འགན་འཁྱེར་བྱས་གསལ་པོ་བཟོས་ཡོད། འདི་བྱས་ཚར་བའི་གནས་སྟངས། གྲོས་ཚོགས་ར་བ་གནས་སྟངས། གྲོས་ཚོགས་ཀྱི་ཚོགས་ཐེངས་གཞན་པ་ཅིག་སྐབས་སུ་སྐབས་དེ་དུས་ཨ་རི་དོན་གཅོད་དཔལ་འབྱོར་ལས་ཁུངས་ཚང་མ་གོ་བསྡུར་བྱས་བྱས་ཨ་ནི་དངུལ་གང་ཡིན་པ་འདི་ཟླ་བ་ཆ་བགོས་བྱས་ནས་ཟླ་བ་མི་རེ་ངོ་རེ་འགྲོ་ཡས་ཀྱི་ཐབས་ལམ་ཅིག་བཏོན་བྱས་འདི་ཕར་བདའ་འདེད་བྱས་བྱས་བཏང་བྱས་ཕྱི་འབྲེལ་བརྒྱུད་ནས་ཨ་རི་དོན་གཅོད་ལ་ཕར་བཏང་བྱས་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ཕྱིན་ཅིག་འགྲོ་བ་རེད། དེ་འདྲའི་འགྲོ་བྱས། ང་ཚོ་ཟླ་བ་ཟླ་བ་ཟླ་བ་ལ་བསྡུ་ཡས་དངུལ་ཅིག་ཚུར་བསྡུ་ཡས་བཟོས་པ་ནང་བཞིན། ད་ཐེངས་གཅིག་གི་བརྒྱ་ཆ་འབབ་ཏོག་ཙམ་ཉུང་བ་ཅིག་ཚུར་ཨ་རི་དོན་གཅོད་ལ་ཕུལ་ཚར་ཤག་དེ་འདྲའི་ཕུལ་ཚར་བའི་རྗེས་ལ་ད་དེ་ཆ་སྔོན་ན་སྤྱི་ཁང་ལ་ཕ་གིའི་ཚོགས་ཁང་གཉིས་ཡོད། ཆེ་ཆུང་གཉིས། གལ་སྲིད་སྤྱི་ཁང་འདི་མི་ལ་གཡར་བ་ན་ཧ་ལམ་དེང་སང་ཨ་རི་ཁུལ་ལ་གཟའ་སྤེན་པ་ཉི་མ་ག་དུས་ན་ཚོགས་ཐེངས་ཡོད་པ་རེད། སྤྱི་པའི་གི་ཚོགས་འདུ། ཚོགས་པ་བྱེ་བྲག་པའི་ཚོགས་འདུ། གང་ཟག་སྒེར་གྱི་སྐྱེས་སྐར་བཏང་ཡ་ཚོགས་འདུ་མང་པོ་འདི་འདྲའི་སྐབས་དངུལ་གཡར་ན་དངུལ་ཡོང་ཡ་ཡག་པོ་ཡོད་རེད། ཡིན་ན་ཡང་ཁོང་ཚོ་ལ་ཡང་སྤྱི་ཁང་འདིའི་གི་ཟླ་བ་ཆ་ཅན་སྤྲད་དགོས་ཡ་གི་དངུལ་གཅིག་ཨ་རི་ཁུལ་ལ་སོ་སོ་ཁང་པ་ཡིན་ནའི་ཁང་པ་གི་ཁྲལ་སྤྲད་དགོས་རེད་བ། ཁང་པའི་ཁྲལ། ས་གི་ཁྲལ། ཆུ་གི་ཁྲལ། མེ་གི་ཁྲལ། གློག་གི་ཁྲལ་མང་པོ་འདི་འདྲའི་སྤྲད་ཡ་གི་དངུལ་གལ་ཆེན་པོ་སྤྲད་དགོས་ཡོད་པ། འདི་འདྲའི་གི་རྐྱེན་བྱས་ནས་གཅིག་བྱས། ད་ལོ་ཏོག་དབྱིབས་ཀྱི་རྐྱེན་བྱས་ནས་ད་ཚོགས་འདུ་ཚོགས་ཡ་ཚང་མ་མེད་པ་ཆགས་འདུག་ཤག་ད་དེ་སྔ་སྔོན་ལ་ཚོགས་ཁང་སྤྱི་ཁང་གཡར་གྱི་ཡིན་གཡར་གྱི་ཡིན་ལབ་ཀྱི་ཚང་མ་ཁོང་ཚོས་ཧ་ལམ་ལོ་གཅིག་སྔོན་ནས་ཚང་མ་ཐོ་བརྒྱབ་བྱས། སྤྱི་ཁང་གི་གཡར་གླ་ག་ཚོད་ཡིན། ཆེ་སུ་ལ་གཡར་གྱི་ཡིན། ཆུང་བ་སུ་ཡིན། ཚང་མ་ཐོ་བརྒྱབ་ནས་བཀོད་བཞག་འདི་མེད་ན་ནང་ཁུལ་ལ་ཡང་འཚང་ཁ་ཤོར་དགོས་རེད་བ། གཞན་ལ་ཏོག་ཙམ་ཁྱད་ཡོད། དེ་འདྲ་སོང་ཙང་དེ་འདྲ་ཡི་བྱས་ལ་ཏོག་དབྱིབས་ཀྱི་རྐྱེན་བྱས་ནས་བྱུང་གཅིག་ག་མེད་པ་སོང་ཙང་སྔ་དྲོ་ཕར་འགྱངས་རོགས་བྱེད་ཡིན་ནས་ཕུལ་གྱི་ཡིན། ཕུལ་ཡའི་དུས་ཚོད་དེ་ཕར་བཀའ་འགྱངས་གནང་རོགས་གནང་ཟེར་ཚུར་ཡི་གེ་ཞིག་སླེབས་སོང་། འདི་ལ་ཡང་ཨ་རི་དོན་གཅོད་ཀྱི་བསམ་ཚུལ་ག་རེ་ཡོད་སོང་ཕར་བཤད་བྱས། ད་ལྟའི་གནས་སྐབས་ལ་ཁོང་ཚོ་གི་ཕུལ་ཡས་ཀྱི་དགོངས་པ་དེ་འདུག་ད་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་གོང་མ་འདི་མ་རེད། འདིའི་གོང་མའི་སྐབས་སུ་གནས་ཚུལ་བྱུང་བ་རེད། གོང་མ་འདི་ཁྱུར་ནས་ལོ་གཉིས་རྗེས་ལ་གོང་མ་ང་ཚོའི་སྐབས་སུ་འབྲེལ་བ་བྱུང་ཡས་ཀྱི་ཐེངས་མ་གཅིག་ཕུལ་མཁན་རྒྱུན་ལས་རེད། ཁྱུར་བ་བྱས་ན་རྒྱུན་ལས་གསར་པ་སླེབས་ཏེ་གནས་སྟངས་ཚང་མ་ཤེས་ཀྱི་ཡོད། དེ་ཙམ་པ་ལ་མ་འོངས་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཕྱི་འབྲེལ་ལས་ཁུངས་བརྒྱུད་ནས་ཨ་རི་དོན་གཅོད་ལ་ད་འདི་གའི་ཚང་མ་ཡང་ང་ཚོ་ལམ་སྟོན་ཚང་མ་གྲོས་ཚོགས་ནང་ཞུས་པ་ནང་བཞིན་ཞུས་ཆོག་པ་ཅིག་ཞུ་ཡ་ཡིན། འདི་ཙམ་པ་ལ་དངུལ་དེ་རིགས་ཕུལ་གྱི་ཡིན་གསུང་གི་འདུག་ད་ཡིན་ནའི་དུས་ཚོད་དཔེ་འགྱངས་རོགས་བྱེད། རྒྱུ་མཚན་འདི་ཏོག་དབྱིབས་ཀྱི་རྐྱེན་བྱས་ནས་སྤྱི་ཁང་ཁོ་རང་ཚོའི་ཚོགས་ཁང་སྣ་ཁ་གཉིས་དེ་གཡར་ཡས་ཀྱི་ལས་མི་བྱུང་ཚང་མ་མེད་པ་ཆགས་སོང་། འདི་གསུང་ཡས་དེ་དངོས་གནས་དུས་རེད་ཤག་འདི་འདྲ་དགོངས་པ་བཞེས་དགོས་ཆགས་བྱས། ད་ལྟ་ང་ཚོས་འདི་ག་ལ་འགྲིག་གི་རེད་ཟེར་ཁས་ལེན་རྒྱག་མེད་དེ་གང་ལྟར་ལས་རིམ་གཅིག་འགྲོ་བསྡད་ཡོད་ཞུ་ཡས། འདི་ཙམ་པ་འདི་གཅིག་ཡིན། དེ་ནས་ད་ངས་ཞོར་དུ་ལངས་པ་དང་བཀུར་འོས་སྤྱི་འཐུས་ཀྱི་བཀའ་དྲུང་ཡིག་ཚང་རྩིས་འགོ་འདྲ་བ་དང་རྩིས་དཔོན་ཞྭ་སྒབ་པའི་ཕྱག་དེབ་སྐོར་དེ་གསུངས་པ་རེད། ད་ལོ་ང་ཚོ་དཔལ་འབྱོར་ལས་ཁུངས་ཡིད་ཆེས་དགེ་རྩ་དངུལ་རྩིས་ནང་ལོགས་ལ་རྩིས་དཔོན་ཞྭ་སྒབ་པ་གི་ཕྱག་དེབ་འདི་བོད་སྐད་ནང་ལ་གང་ཡོད་པ་དེ་པར་རྒྱག་དངུལ་རྩིས་བཀའ་འཁྲོལ་ཞུས་ཡོད་ཞུ་ཡ་ཡིན། ཟླ་ཉིན་འཆམ་འབུལ་བྱས་ཡོད་དེ་དེབ་འདི་པོད་གཉིས་ཡོད་རེད། འདི་ག་ལ་པོད་གཉིས་ཡོད་པ་དེ་ཚང་མ་ ལྕགས་པར་རྒྱག་དགོས་ཀྱི་རེད། ལྕགས་པར་རྒྱག་དུས་ཞུ་དག་བྱེད་དགོས་ཀྱི། ད་ལྟ་ང་ཚོ་འབྲེལ་ཡོད་གཅིག་གིས་ལྕགས་པར་ཆ་ཚང་བརྒྱབ་ཚར་རྗེས་ཞུ་དག་སྒང་ལ་འགྲོ་བསྡད་ཀྱི་ཡོད། ཞུ་དག་འགྲོ་ཚར་བའི་རྗེས་ལ་འདི་ལྕགས་པར་འདི་ཡང་འབྲེལ་ཡོད་གཅིག་གིས་བརྒྱབ་པ་རེད། བརྒྱབ་བྱས་ཞུ་དག་ཚར་བའི་རྗེས་ལ་སྔོན་རྩིས་བཀའ་འཁྲོལ་ཐོན་པ་དང་དེ་པར་རྒྱག་ཡ་ལ་དཀའ་ངལ་གང་ཡང་མེད། དེ་ཙམ་པ་འདི་སྔོན་རྩིས་བཀའ་འཁྲོལ་འདི་དཔལ་འབྱོར་ལས་ཁུངས་ཡིག་ཚང་གི་སྟེང་ལ་ཡོད། འདི་གཅིག་ཞུ་ཡ་ཡིན། ད་འདི་ཞོར་དུ་ཞུས་བཞག་ན་བསམ་སོང་། དེ་ནས་བཀུར་འོས་སྤྱི་འཐུས་གཞན་འདི་གིས་བཀའ་གནང་ཡ་ལ། དང་བླངས་དཔྱ་དངུལ་གྱི་ལག་དེབ་བཟོས་ཟིན་པ་ཆིག་འབུམ་ལྔ་ཁྲི་ལྷག་ནས་འདས་གྲོངས་ཕྱིན་པ། དང་བླངས་དཔྱ་དངུལ་བཞེས་མཁན་མེད་པ། ཡང་ཚུར་སློག་བཞག་པ། མར་བཅག་བྱས་བྱས་མཐའ་མ་དེ་ཆིག་འབུམ་བཞི་ཁྲི་ལྷག་ཅིག་ཡོད་རེད། དེ་དངུལ་ལག་དེབ་ཉར་ཟིན་བསྡད་མཁན། དེ་འདྲས་ཟིན་བསྡད་མཁན་ད་ང་ཚོ་IN་ག་ཚོད་ཡོད་རེད། NP་ག་ཚོད་ཡོད་རེད། US་ག་ཚོད་དེ་ངས་གྲངས་ཀ་ཞུ་ཐུབ། བྱང་ཨ་རི་གཅིག་པུ་མ་རེད། ཡུ་རོབ་ཁུལ་ལ་བོད་མི་ག་ལ་གང་འཚམ་ཡོད་རེད། མང་པོ་ཅིག་ལ་ལུང་པ་འདིའི་གི་ཨང་ཀི་འདི་འཁྱེར་ཡོད་རེད། མང་པོ་ཅིག་གིས་IN་དང་NP་འཁྱེར་ནས་ཕ་གིར་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་འདྲས་ཀྱི་རྐྱེན་བྱས་ནས་གང་ལྟར་བཀའ་ཤག་སྔ་རྗེས་ཀྱི་གྲོས་ཚོགས་ཀྱི་ལམ་སྟོན། གྲོས་ཚོགས་ཀྱི་གྲོས་ཆོད་བཞག་པའི་ཐོག་ནས་ཆག་ཡང་གི་ལས་རིམ་ཆེན་པོ་གཉིས་འགྲོ་ཡས་དེ་དམིགས་ཡུལ་འདི་ཡང་བོད་མི་ཚང་མ་ཚུར་ཆ་ཤས་བཞེས་ཐུབ་མཉམ་དུ་བསྐུར་ཡས་ཀྱི་དགོངས་པ་བཞེས་ནས་2008ཀྱི་ཆག་ཡང་ཆེན་པོ་བཏང་པ་རེད། ཆག་ཡང་བཏང་པ་ནང་བཞིན་གྱི་དོན་དག་འགྲུབ་པ་ནི་ང་འདྲ་བོ་ཐ་ན་དོན་དག་འགྲུབ་མི་འདུག 2014ཆག་ཡང་དེ་བཏང་བ་ནང་བཞིན་གྱི་བྱུང་། ཡིན་པ་ཡིན་ནའི་བོད་མི་འདི་ག་དེ་ལ་སེམས་ཤུགས་མེད་པ་དང་ལྷག་བསམ་མེད་པ་དེ་རྩ་བ་ནས་རེད་བསམ་གྱི་མི་འདུག་དུས་ཚོད་ལྕོགས་མ་ལྕོགས་གསུང་གི་ཡོད་རེད། ད་ད་ཆ་དྲ་རྒྱ་སླེབས་ན་དུས་ཚོད་ལྕོགས་མ་ལྕོགས་བཀའ་མོལ་གནང་ས་དེ་ཡོད་མ་རེད། འདི་ཙམ་པ་ལ་འབྲེལ་ཡོད་ཚང་མས་ཀྱི་དེའི་ཐོག་ལ་ཞབས་སྐུལ་གནང་བ་ཡིན་ན་ཏན་ཏན་ཡོང་གི་རེད། ངས་ཀྱི་བྱས་ཙང་95%བཟོ་ཐུབ་དགོས་བསམ་པའི་དམིགས་ཡུལ་ཞིག་བཏང་བ་ཡིན་ཏེ། འདི་ཁོ་འགྲུབ་དང་མ་འགྲུབ་ཕྱོགས་ཚང་མས་རག་ལས་ཙམ་པ་འདི་འདྲའི་གནས་སྟངས་རེད་ཤག་བྱས་ཙང་བོད་རིགས་སྤྱི་མཐུན་ཚོགས་པ་གསར་འགྱུར་ཆེ་ས་མང་ཆེ་ལ་ཏོག་ཙམ་ཞན་པ་ཡོད་རེད། དེས་མི་དེ་ཕར་སྤོས་ཚུར་སྤོས་དེ་འདྲས་ཀྱི་དཀའ་ངལ་དེ་འདྲ་ཡོང་གི་འདུག་ཡིན་ཙམ་པ་ལ་ད་ལྟའི་གནས་སྐབས་ལ་སྡིངས་ཆ་འདིའི་བརྒྱུད་ནས་ཕྱི་རྒྱལ་ལ་བཞུགས་མཁན་ལུང་པ་ག་པར་ཡིན་པ་ཡིན་ནའི་བོད་མི་ཚང་མ་གི་དང་བླངས་དཔྱ་དངུལ་ལག་དེབ་སོ་སོ་ལ་ཡོད་པ་འདི་དཔྱ་དངུལ་དུས་ཐོག་ཕུལ་ཡས་འདི་ཁྲིམས་ནས་བསྐུར་བའི་ལས་འགན་རེད། ལས་འགན་སྒྲུབ་པའི་ཐོག་ནས་སོ་སོ་ལ་ཐོབ་ཐང་ཞེ་པོ་ཅིག་གང་ཡང་ཡོད་མ་རེད་དེ། བོད་བསྟན་པ་ཆབ་སྲིད་ལ་ཁྲ་ལ་ཕྲན་བུ་ཞལ་འདེབས་རྒྱག་གཞི་རྩ་ཆགས་བསྡད། གནའ་སྔ་མོ་72ལོ་ལ་དེབ་ལྗང་ཁུ་འགོ་བཙུགས་པའི་སྐབས་སུ། དེ་དུས་TC་སྒོར་མོ་གཅིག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 ་བྱས་ནས་12སྦྱར་བྱས། དེ་འདྲས་བྱས་ནས་མི་ཚང་མས་རྩ་ཆེན་པོ་ཉར་བྱས། ང་ཚང་མ་ལ་དེབ་གསུམ་བཞི་འདི་ཡོད་སྲིད་ཀྱི་རེད། དེ་འདྲས་ཉར་རྩ་ཆེན་པོ། ང་ཚོ་དེ་འགྲེམས་སྟོན་ཁང་གསར་པའི་ནང་ལོགས་ལ་གནའ་སྔ་མོ་སྔ་མོ་དེབ་ལྗང་ཁུ་རྙིང་པ་ག་འདྲས་ཅིག་འདུག་བར་དུ་འགྱུར་བ་ག་རེ་ཕྱིན་ཤག་དེ་ནས་ག་རེ་ཕྱིན་ཤག་ཚང་མ་ང་ཚོ་ཕར་བཀྲམ་ཡས་བྱེད་ཀྱི། འདི་ག་ཚོ་འཐབ་རྩོད་དང་འབྲེལ་བ་ཡོད་པ། བོད་མི་རིགས་དང་འབྲེལ་བ་ཡོད་པ། བོད་འབངས་དང་ཆབ་འབངས་བར་དུ། གཞུང་དང་ཆབ་འབངས་བར་དུ་འབྲེལ་བ་འདི་འདྲས་ཀྱི་ཡིག་ཆ་གལ་ཆེན་པོ་དང་། ད་རེས་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ང་ཚོ་བོད་མི་ཚང་མས་ཀྱི་དང་བླངས་དཔྱ་དངུལ་ལག་དེབ་ཡོད་པ་འདི་ཏག་ཏག་ཕུལ་དགོས་ཡས། གལ་སྲིད་སོ་སོ་ལ་དེབ་ལྗང་ཁུ་དེ་སྔ་ཨང་ཀི་7བྱེད་མཁན་མ་རྙིང་པ་ཡོད་པ་ཡིན་ན་ཡང་གསར་པ་བཟོ་ཡས་ཀྱི་ཐབས་ལམ་ཡོད་རེད། གསར་བཟོ་རྒྱག་ནས་འགེངས་ཤོག་རྒྱག་པ་ན་དེབ་ལྗང་ཁུ་གལ་སྲིད་རྙིང་པ་དེ་ཡོད་ན་རྙིང་པ་དེ་དང་ཨང་ཀི་7བྱེད་རྙིང་པ་ཡོད་པ་ན་རྙིང་པ་དེ་འགེངས་ཤོག་གསར་བཟོ་འགེངས་ཤོག་རྒྱག་རྙིང་པ་མཉམ་དུ་ཕུལ། ཕུལ་བྱས་བྱས་འདི་མཉམ་དུ་ག་རེ་དགོས་རེད་ཟེར་ན་རྙིང་པའི་ནང་གི་མཚན། རྙིང་པ་ནང་ལ་ཡང་མཚན་ཏག་ཏག་ཡོད་མ་རེད། འགའ་ཤས་ཅིག་ལ་བསྟན་འཛིན་དོན་གྲུབ་ཡིན་ན་བསྟན་འཛིན་གཅིག་པུ་བྲིས། ཡང་འགའ་ཤས་ཕ་ལགས་ཀྱི་མིང་ཁ་ཁ་ཨམ་ཡིན་ཡོང་གི་འདུག་བ། ད་ང་སྐབས་དེ་དུས་ལག་པས་བྲིས་རྒྱུ་རྐྱང་རྐྱང་རེད། ས་གནས་ས་གནས་འདི་འདྲས་ཀྱི་དཀའ་ངལ་ཡོད་སྲིད་ཀྱི་རེད། འདི་མཉམ་དུ་འགེངས་ཤོག་རྒྱག་ནས་བོད་མི་དངོས་བདེན་ཡིན་པའི་ངོས་སྦྱོར་ལ་ཡང་བྱོས། འདི་བོད་རིགས་སྤྱི་མཐུན་ཚོགས་པ་རང་བཙན་ཚོགས་ཆུང་ངོ་བོའི་ཐོག་ནས་ཨ་རིའི་དོན་གཅོད་ཡིན་ན་དོན་གཅོད་སུ་འདིའི་གི་རྒྱབ་གཉེར་བྱས་ནས་བོད་མི་དངོས་བདེན་གྱི་ངོས་སྦྱོར་མཉམ་དུ་སྦྱར། སྦྱར་བའི་ཐོག་ལ་ཨ་ནི་སོ་སོའི་ཡུལ་པ་འདིའི་གི་ཡིག་ཆ་ཡོད་ན་ཡག་པོ་འདུག་འགའ་ཤས་ཅིག་གིས་འདི་བཟོས་ཡིག་ཆ་བསྐུར་གི་མི་འདུག་ཡིག་ཆ་མ་བསྐུར་དུས་ཡང་ངའི་མིང་དང་སྐྱེས་ལོ་སྐྱེས་ཚེས་དང་ངའི་ལུང་པའི་གི་ཡིག་ཆ་ཁ་ཁ་བྱས་འདི་འདྲས་ཚང་མ་མཉམ་དུ་བསྐུར་བ་ཡིན་ན་འདི་ལ་དག་མཆན་འཁོད་དུ་ཚུར་བསྐུར་ན་ཨ་ནི་བོད་མི་ང་ཚོ་བཟོ་ཐུབ་ཡ་དཀའ་ངལ་གང་ཡང་ཡོད་མ་རེད། ད་ཏན་ཏན་དྲི་བ་ཏིག་ཏིག་སླེབས་སྲིད་ཀྱི་རེད། ཁྱེད་རང་གིས་སྔོན་མ་ཡང་ངའི་པཱ་ལགས་འདི་ཡིན་ཟེར་ན་པཱ་ལགས་དེབ་ལྗང་ཁུ་ན་པཱ་ལགས་ཀྱི་ནང་ལོགས་ལ་བུ་གི་ལོ་རྒྱུས་མི་འདུག་ལབ་ཡ་དེ་ཡོང་སྲིད་ཀྱི་རེད། དེ་ལོ་རྒྱུས་ཡང་དཀའ་ངལ་གང་ཡང་ཡོད་མ་རེད། ལོ་རྒྱུས་མི་ཡང་སོ་སོ་པཱ་ལགས་ལ་ངའི་གི་པཱ་ལགས་ཀྱི་ངའི་བུ་འདི་ཡིན་ལོ་རྒྱུས་ཁ་སྐོང་བྱས་ཡ་རེད། བུ་དང་བུ་མོ་འདི་འདྲས་ཡོད། སྔོན་མ་མི་དྲིན་ལྷག་ཤག་འདི་རྒྱབ་གཉེར་བྱས་ལོ་རྒྱུས་ཁ་སྐོང་བྱས་ན་གང་ཡང་ཡོད་མ་རེད། ང་ཚོ་ག་མ་འོངས་པ་པཱ་ལགས་ཀྱི་དེབ་ནང་ལོ་རྒྱུས་ནང་སྤུ་གུ་གི་མིང་ཡོད་པ། དོ་བདག་གི་ནང་ལ་ཕ་མའི་གི་ལོ་རྒྱུས་ཡོད་པ། དོ་བདག་སོ་སོའི་སྤུ་གུ་ལོ་རྒྱུས་ཚང་མ་ཚང་ན་ར་འཕྲོད་ན་ཡག་པོ་འདུག་དེ་འདྲས་ཚང་ཡ་དེ་འདྲ་ཏིག་ཏིག་དྲི་བ་སླེབས་ཀྱི་ཡོད་རེད། དྲི་བ་བཏང་པའི་སྐབས་སུ། དྲི་བ་དེ་ང་ཚོ་ཐད་ཀར་བཏང་ན་ཡང་འགྲིག་གི་མ། འགྲོ་སྟངས་གཅིག་གིས་ཨ་རིའི་དོན་གཅོད་བརྒྱུད་ནས་སྐུ་ཚབ་དོན་གཅོད་བརྒྱུད་ནས་བོད་རིགས་སྤྱི་མཐུན་ཚོགས་པ་དོ་བདག་སླེབས་ཀྱི་ཡོད་རེད། དོ་བདག་གིས་བོད་རིགས་སྤྱི་མཐུན་ཚོགས་པ་སྐུ་ཚབ་དོན་གཅོད་ཚུར་སླེབས་དགོས་ཡ་དེ་འདྲས་མཚམས་མཚམས་དེ་འདྲའི་བར་དུ་ལ་གོ་བརྡ་མ་འཕྲོད་དེ་ཡོང་སྲིད་ཀྱི་འདུག་ཡོང་སྲིད་པའི་སྐབས་སུ་དེ་འདྲའི་ག་ཚོད་ཐུབ་ཐུབ་ཀྱིས་དཔལ་འབྱོར་ལས་ཁུངས་ངོས་ནས། ཁྲིམས་དང་ལམ་སྟོན་གཞིར་བཟུང་གིས་ཞབས་ཕྱི་ཞུ་ཡས་ཀྱི་འབད་བརྩོན་སྔ་རྗེས་བྱས་པ་ཡིན། ལས་བྱེད་ཚང་མ་ཡག་ཐག་ཆོད་ཡོད། ཏན་ཏན་སྐད་ཆ་བཤད་ཁེ་ལོས་ཡོང་སྲིད་ཀྱི་རེད། མཚམས་མཚམས་སྐད་ཆ་འདི་ངའི་སྐད་ཆ་བཤད་དུས་ཀྱི་མཚམས་མཚམས་དག་པོ་ཤེས་ཀྱི་རེད། མཚམས་མཚམས་ཁ་ཚ་འདུག་བ་ལ་དགའ་རོགས་ཟུར་པ་དགོངས་བདེ་པོ་ཆགས་སོང་། ངས་ཁོ་གནས་སྟངས་ཅིག་རེད་བ། བཀའ་བློན་གྱི་མིང་ཅིག་ཡོད་རེད། བརྗོད་ནས་མ་བརྗོད་ནས་འདི་ཚང་མ་སོ་སོ་ལྷོད་ལྷོད་བྱས་བསྡད་ནས་འགན་དེ་ཡོད་རེད་བསམ་གྱི་ཡོད། དེ་ཡིན་པ་ལན་རྒྱག་ཡ་མེད་པ་འདི་མ་རེད། ཡིན་ནའི་དེ་རིང་ངས་ཞོར་དུ་ཞུ་ཡ་ལ། དེ་རིང་གི་གོ་སྐབས་འདི་བརྒྱུད་ནས་བོད་རིགས་ཚང་མས་ཀྱི་ལྷག་པར་དུ་ཕྱི་རྒྱལ་གཞུང་བོད་མི་ཚོས་ཀྱི་དེབ་ལྗང་ཁུ་བཟོ་དགོས། དཀའ་ངལ་ཡོད་ན་ཚུར་ཞུ་དགོས། ཨ་ནི་སྙན་ཞུ་ཞུས་ན་ང་ཚོའི་ངོས་མཐུན་འགྱུར་སྦྱར་དགོས། ཡིག་ཆ་འཁྱེར་ཞུས་ན་ཅ་སིང་པོ་མ་དགོངས་རོགས་གྱིས། ཡིག་ཆ་ཏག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 ་ཕུལ་ན་མཚམས་མཚམས་གོ་བརྡ་འཕྲོད་ཀྱི་མི་འདུག་ད་ཅ་སིང་ང་ཡིག་ཆ་འདི་དགོས་ལ་འདི་དགོས་ལ་འདི་མ་ལབ་ན་གཞུག་མ་ཡང་ནང་མི་འདི་གི་རྒྱུ་ནང་མི་གཞན་པ་འཐེན་གྱི་རེད། དུས་འདི་ཙམ་ཡང་ཡིག་ཆ་ར་འཕྲོད་ཀྱི་མ་རེད། ར་མ་འཐེན་ང་ཚོ་དཀའ་ངལ་འཕྲད་ཀྱི་རེད། དེ་འདྲའི་དཀའ་ངལ་མ་འཕྲད་ལ་སོ་སོ་རང་ལ་བསམ་བློ་བཏང་བྱས་ཞུ་དགོས་པ་དེ་མཚམས་མཚམས་འདི་གྲུ་གསོག་པོ་དགོངས་ཀྱི་འདུག་ཨ། འདི་ང་ཚོ་གལ་སྲིད་ངས་དཔེ་མཚོན་ཞུ་གི་ཡོད། རྒྱ་གར་གྱི་རྫོང་དཔོན་ལས་ཁུངས་ལ་ཡིག་ཆ་བཟོ་ག་འགྲོ་དགོས་ཡོད་ན། རྫོང་དཔོན་ཆུ་ཚོད་5་པ་ཞུས་ན་5་པ་འགྲོ་ཡ་རེད། སང་ཉིན་10་པ་ཞུས་ན་10་པ་འགྲོ་ཡ་རེད། དགུ་པ་ཞུས་དགུ་ཁོ་ག་ཚོད་རྒྱག་ཡ་ཁེ་ཡོད་མ། ང་ཚོ་ནང་ཁུལ་ཡིན་ཙང་ཕ་མ་ངོ་ས་སྤུ་གུ་སྲུང་བ་རྒྱ་ད་རྒྱ་ད་ང་ཚོ་བདེ་སྡུག་ཞུ་ས་ང་ཚོ་རེད། ང་ཚོ་ངོས་དཀའ་ངལ་སེལ་ལས་འགན་འདི་ཙམ་མ་ད་རིང་གནས་སྟངས་འདིའི་ཐོག་ནས་བོད་མི་ཚང་མ་གི་དང་བླངས་དཔྱ་དངུལ་ལག་དེབ་ཕ་གིར་ངས་མང་ལ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་བརྒྱ་ཆ་དེ་དཔེ་ཉུང་ཉུང་ཆགས་ཤག་འདི་སྒང་ལ་ཨ་ནི་ཚང་མས་ཀྱི་གོ་བ་བཞེས་པའི་ཐོག་ནས་དང་བླངས་དཔྱ་དངུལ་ལག་དེབ་འདི་གའི་ཚང་མ་མི་འབོར་གང་ཡོད་པ་གཞི་བཟུང་གིས་ཕུལ་ཐུབ་ཡ་ལ་འབད་བརྩོན་ཞུ་ཡ་རེད། ད་ནི་ག་ཚོད་ཡོད་དང་མ་ཡོད་དེ་ས་མཚམས་ཏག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 ་ཞུ་ཐུབ་ཡ་དེ་ཁག་པོ་རེད་ཞུ་ཡ་ཡིན་པ། ཡིན་ནའི་དཔལ་འབྱོར་ལས་ཁུངས་ནང་ལ་བྱང་ཨ་རི་ནས་ག་ཚོད་འདུག་ཨ་ནི་བྱང་ཨ་རི་སྐུ་ཚབ་དོན་གཅོད་འོག་ལ་ཁྱབ་ཁོངས་ལ་ག་ཚོད་ཚང་མ་དངུལ་དང་བཅས་པ་གྲངས་ཀ་ཞུ་ཡ་ཡོད་རེད་ཞུ་ཡ། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་ཚོར་འབོད་སྐུལ་ཞུ་ཡ་ཅིག་ལ། ང་ཚོའི་ད་ལྟ་གྲོས་ཚོགས་ཚོགས་བཞིན་པའི་ཐད་གཏོང་འདི་ང་ཚོའི་སྒྲིག་འཛུགས་འདི་ཡག་པོ་ཆགས་ན་དགོངས་བསྡད་མཁན་འདི་ཚོས་གསན་གཟིགས་གནང་གི་ཡོད་རེད། ང་ཚོའི་སྒྲིག་འཛུགས་འདི་འཐོར་བཤིག་ཆགས་ན་ཅི་མ་རུང་བསམ་མཁན་འདི་ཚོས་ཀྱིས་གསན་གཟིགས་གནང་གི་ཡོད་རེད། དེ་འདྲ་ཡིན་ཙང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཚིག་མཚོན་བཏབ་པའི་ཟེར་ན་དོན་ལ་ཕན་ཐོགས་གང་ཡང་ཡོང་གི་མི་འདུག་ཕར་ཕྱོགས་གཅིག་ལ་གཅིག་ག་རེ་ཟེར་དགོས་རེད། མིའི་ལྟ་སྟངས་འདི་ཡག་པོ་ཞིག་མི་འདུག་དེ་ནང་བཞིན་བྱས་ནས་ཅོག་ཙེ་བརྡབ་རེས་བྱས་ཏེ་གི་དཔའ་བོ་རེད་སུས་ལབ་གི་མ་རེད། དེ་ཚོ་བྱས་ཡག་པོ་ཁྱོན་ནས་མི་འདུག་མིའི་ལྟ་སྟངས་ཡག་པོ་ཁྱོན་ནས་ཡོང་གི་མ་རེད། དེ་ཚོའི་ཐོག་ལ་དགོངས་པ་བཞེས་རོགས་གནང་། གང་བྱེད་ང་ཚོ་གྲོས་ཚོགས་འདི་གྲོལ་བའི་རྗེས་ལ། བོད་པའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགྱེས་པོ་ཡོང་ཡ་ཞིག་དང་བོད་མི་མང་གིས་དགའ་དགོས་ཡ་ཞིག་བཟོ་དགོས་ཡ་འདི་ང་ཚོ་ཚང་མའི་ལས་འགན་རེད་མ་གཏོགས་པའི་ཨ་ཁ་ད་དེ་རིང་གྲོས་ཚོགས་འདི་ཡག་པོ་བྱུང་མ་སོང་ཟེར་ན་ང་ཚོའི་སྐྱིད་པོ་ཡོད་མ་རེད་ལ་རྒྱ་ཆེ་མང་ཚོགས་ཀྱི་སྐྱིད་པོ་མེད་པ་ཆགས་ཀྱི་རེད། དེ་རིང་ཙང་ད་ཚར་བ་དེ་ཚར་བ་ཡིན། སླད་ཕྱིན་ཐུགས་ཅིག་སོ་སོ་དགོངས་པ་བཞེས་ནས་འགན་ཞིག་ཡོད་བསམ་ནས་རྒྱ་ཆེའི་མང་ཚོགས་ཀྱི་སྐུ་ཚབ་ཡིན་བསམ་ནས། ཨ་ནི་ཅིག་འགན་བཞེས་པའི་ཐོག་ནས་ཅིག་བཀའ་མོལ་གནང་ཡ་འདི་ཡག་པོ་དགོངས་པ་བཞེས་དགོས་འདུག་འདི་ཅིག་འབོད་སྐུལ་ཞུ་ཡ་ཡིན་ཚོགས་གཙོའི་ངོས་ནས། དེ་ནས་སྤྱི་འཐུས་ཚེ་དབང་རིག་འཛིན་ལགས་སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་དངུལ་རྩིས་དང་འབྲེལ་བའི་ཐོག་ནས་དམིགས་བསལ་ཞུ་ཡ་མེད། ཡིན་པས་ནས་ད་ཅིང་ལག་པ་བརྐྱངས་པའི་སྐབས་ལ་ཡ་སོ་སོའི་གི་ག་རེ་ཞུ་དགོས་བསམ་བསྡད་ཡོད་ཟེར་བྱས་ལབ་ཡིན་ན། ད་རེས་དེ་ལྷོ་བྱང་ཨ་རི་གི་སྤྱི་འཐུས་མིང་ཐོག་ནས་གྲོས་ཚོགས་ཚོགས་དུས་དེ་སླེབས་རེད། ད་10་པ་དེ་ལ་ཡ། ད་རེས་ཀྱི་སྤྱི་འཐུས་གཅིག་གི་མིང་འཁྱེར་བའི་ཐོག་ནས་ཚོགས་དུས་མཐའ་མ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས། གོ་སྐབས་འདི་བརྒྱུད་ནས་བྱང་ཨ་རི་ལ་ཡ་ཡོད་པའི་ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ཚང་མ་ལོག་ལ་ཡ། ཨ་ནི་གུས་པ་རང་ཉིད་ལ་ཡ་ལོ་ལྔའི་གོང་འོས་འདེམས་བྱས་བྱས་ཡིད་ཆེས་བྱས་བྱས་བསྐོ་བཞག་གནང་བ་རེད། ཨ་ནི་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱིས་ཞབས་ཕྱི་ཞུས་ཡོད། ཨ་ནི་བྱང་ཨ་རི་ལ་ཡ་ཡོད་པའི་བོད་མི་ཚང་མ་ལོག་ལ་ཡ་སོ་སོའི་ངོས་ནས་སྡིངས་ཆ་བརྒྱུད་ནས་སྐལ་བཟང་གི་གོ་སྐབས་གནང་བ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་བྱས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ད་ཅིང་བྱུང་མ་ཐག་གི་གནས་ཚུལ་ཐོག་ལ་ཡ། དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ག་ཚོད་ཐུབ་ཐུབ་ཅིག་གུས་བརྩི་ཞུས་པའི་ཐོག་ནས། ལན་གཅིག་མ་ཞུས་ཀ་མེད་ཅིག་ཆགས་སོང་ཞེས་བྱས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ལ་ཡ་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་བཏང་པའི་ཐོག་ནས་གང་ཟག་ནག་པོ་བཟོ་ཡས་ཀྱི་ཐབས་ཤེས་བཏང་ཡས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ། ད་དེ་སྔ་བྱུང་ཡོད་རེད། ད་རེས་དངོས་སུ་ང་རང་ཚོའི་གི་མིག་མདུན་ལ་ཡ་ཁྲ་ལམ་མེ་བྱུང་བ་རེད། ད་འདི་ཚང་མས་ཀྱི་གསན་ཡོད་རེད། ངས་འདི་སྒང་ལ་ཡ་སྐད་ཆ་སྣོན་པ་བརྒྱབ་བཞག་པ་ཅིག་གང་ཡང་མེད། ག་རེ་གསུངས་ཡོད་རེད་ལབ་པས་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་རེད་ཟེར་ཅིག་བཤད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། སོ་སོའི་ངོས་ནས་སྡིངས་ཆ་འདིའི་ཐོག་ནས་སྤོབས་པ་ཆེན་པོའི་ངང་ནས་ག་རེ་ཞུ་གི་ཡོད་ལབ་ཡིན་ན། དེ་སྔ། ད་ལྟ་བྱང་ཨ་རིའི་དོན་གཅོད་ཀྱི་ལས་བསྡོམས་ད་ལྟ་རྩིས་འགོ་ལུགས་ཡོད་རེད་མ་གཞི་བྱང་ཨ་རིའི་སྤྱི་འཐུས་ཀྱི་ལས་དེ་རྩིས་འགོ་ལུགས་ཡོད་མ་རེད་ཟེར་བ་དེ་ཞིག་ངས་འགལ་བ་མེད་པ་ཡིན་ན། ལགས་སོ་ལགས་སོ། ད་ལྟ་ང་ཚོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ ལས་དོན་བྱེད་ཕྱོགས་དང་སྔོན་རྩིས་ཐོག་ལ་ཕེབས་བཞིན་པ་རེད། འདིའི་ཐོག་ལ་གསུང་ཡས་ན་གསུང་རོགས་གནང་། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་ཟེར་ཡ་དེ་སྤྱི་འཐུས་ཚང་མ་ལ་ཡང་གཅིག་མཚུངས་གནང་རོགས་གནང་ཞེས་བྱས་གསོལ་འདེབས་ཞུ་གི་ཡོད། ཚང་མ་ལོ་གཅིག་མཚུངས་ཡིན་མ་གཏོགས་དབྱེ་བ་གང་ཡང་མེད། ད་ཅིང་གོང་དུ་བཀའ་མོལ་འདི་གས་འདི་སྔོན་རྩིས་དང་འབྲེལ་བ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་བཀའ་མོལ་གསུང་བཅུག་པ་རེད། འདི་ལ་ཡ་ལན་རྒྱབ་བཅུག་པ་ཡིན་ན་ཡག་པོ་ཡོད་རེད་ཅེས་ཞུ་ཡ་དང་། ཚོགས་གཙོའི་ངོས་ནས་སྤྱི་འཐུས་ནང་ཁུལ་འདི་མ་བྱེད་ལབ་གི་ལབ་གི་ལ་ཨ་རེ་ཞུ་སྤྱི་འཐུས་འདི། དཔལ་ལྡན་ཚོགས་གཙོ་མཆོག་སོ་སོའི་ངོས་ནས་སྡིངས་ཆ་འདི་བརྒྱུད་ནས་ག་རེ་གསལ་པོ་བཟོ་གི་ཡོད་ལབ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ཡང་ཐུགས་ཕམ་བཟོ་ངེས་རེད་ལབ་ཡ་དེ་རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཡ་མེད། དེ་སྔ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་གི་བརྒྱུད་རིམ་གྱི་གནས་སྟངས་ཤེས་ཀྱི་ཡོད་པ་ཡིན་ན། ཚོགས་གཙོ་ལོ་6་བྱས་ཚར་བའི་རྗེས་ལ་ཡང་ཐོན་མཇལ་ཞུས་བྱས་སྤོབས་པ་ཆེན་པོའི་ངང་ནས་ཨ་རི་ལ་ཡང་ལོག་ཡོད་ཅེས་བྱས་འདི་ཞུ་ཡ་གཅིག་དང་། འདས་པའི་ལོ་2་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ལོ་2་ཀྱི་སྔོན་ལ་ཡང་རྒྱལ་བ་རིན་པོ་ཆེ། ཨ་རི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་དང་འབྲེལ་བའི་ནང་གསུང་རོགས་གནང་ཞེས་མ་ཞུ་རོགས་གནང་། མཇལ་ཁ་བྱུང་སོང་ལ་བཀའ་མོལ་བྱུང་སོང་འདི་ཡོངས་གྲགས་བརྙན་འཕྲིན་ནང་ཡོད་རེད། དེ་ཡིན་དུས་ངས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་མེད་ཅེས་ཞུ་ཡ་དང་། ཨ་ནི་རྒྱལ་བ་ད་ཞུ་རོགས་གནང་། ཅོག་ཙེ་ད་བས་དེ་ཡག་པོ་མ་རེད་ད། ཉི་མ་གསུམ་ནང་ལོགས་ལ་ཡ། ཉི་མ་གསུམ་ནང་ཞུ་རོགས་གནང་ད་མ། དཔང་རྟགས་ཅིག་ངེས་པར་དུ་མ་ཞུ་རོགས་གནང་། འདི་མ་གནང་བ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་འདི་གྲོས་ཚོགས་ཀྱི་ར་བ་འདི་སྤྱི་འཐུས་ནང་ཁུལ་འཐབ་རེས་རྩེ་ས་མ་རེད་ད། བྱེད་ཀྱི་ཡོད་ཅེས་འདི་ཞུ་ཡ་ཡིན། དེ་ནས་ཞུ་རོགས་གནང་། གནད་དོན་གཅིག་འདི་འདི་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ཅི་དང་བླངས་དཔྱ་ཁྲལ་དང་འབྲེལ་བའི་ཐོག་ནས་གནས་ཚུལ་འདི། ཁ་སང་ག་རེ་གསུངས་ཡོད་པ་འདི་བརྙན་འཕྲིན་ནང་ལ་ཡ་གསལ་ཐག་ཆོད་ཡོད་རེད། ཁ་སང་གཅིག་གསུངས་དེ་རིང་གཅིག་གསུངས་ནས་འདི་འགྱུར་བ་འགྲོ་ཡ་ཅིག་གང་ཡང་ཡོད་མ་རེད། བརྙན་འཕྲིན་ནང་ལ་ཡོད་པ་དེ་ཡོད་པ་རེད་ཟེར་བྱས་འདི་ཞུས་པའི་ཐོག་ནས་ད་ད་རེས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་གནང་བར་འདི་ལ་ཡ་སོ་སོའི་ངོས་ནས་གུས་བརྩི་ཞུས་པ་དང་། སླར་ཡང་ཞུ་ཡ་ལ་ཡ་ཉི་མ་གསུམ་གྱི་ནང་ཁུལ་ལ་ཡ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་པའི་གི་དཔང་རྟགས་མ་བཏོན་པ་ཡིན་ན་ཨ་ནི་མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་གཡོག་མཁན་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད་ཟེར་བྱས་ངས་འདི་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྐར་མ། སྐར་མ་1་ཞུ་རོགས་གནང་། ཚོགས་གཙོས་སླར་ཡང་འབོད་སྐུལ་ཞུ་གི་ཡོད། ང་ཚོའི་གྲོས་ཚོགས་འདི་མི་སྒེར་གཅིག་གི་མ་རེད། བོད་མིའི་སྒྲིག་འཛུགས་རེད། བོད་མིའི་སྒྲིག་འཛུགས་འདི་སྤུས་དག་པོ་དང་ཚགས་ཚུད་པོ་ཞིག་བཟོ་དགོས་ཀྱི་ཡོད་རེད། འདི་ཚང་མ་ང་རང་ཚོ་ལ་འགན་ཡོད་རེད། དེ་ཙང་ང་རང་ཚོ་སུ་ཡིན་མིན་ནས་འགན་ཁུར་མེད་པའི་གི་བཀའ་མོལ་ཡིན་ནའི་མ་གནང་རོགས་གནང་། ཕྱག་ལས་ཡིན་ནའི་མ་གནང་རོགས་གནང་ཞུ་ཡ་ཡིན། ང་ཚོའི་གི་འདི་མང་པོ་ཞེ་པོ་ཅིག་གིས་གཟིགས་བསྡད་ཡོད་རེད། དེ་ཚོས་གི་ང་ཚོའི་རྣམ་པ་འདི་ག་འདྲ་ཞིག་མཐོང་གི་རེད། མི་མང་གི་སྐུ་ཚབ་ཡིན་གསུང་གི་ཡོད་རེད་པ། མི་མང་གི་སྐུ་ཚབ་འདི་གིས་འདི་འདྲ་ཞིག་གནང་བ་རེད་ན་ད་ག་འདྲ་ཆགས་ཀྱི་རེད་ང་ཚོ། དགོངས་པ་བཞེས་རོགས་གནང་། ཐུགས་རྗེ་གཟིགས། དེ་རིང་གི་གྲོས་ཚོགས་འདི་དེ་སྔ་དང་མ་འདྲ་བ་ཆགས་ཤག་གཅིག་བྱས་ན་འོས་བསྡུ་ལས་དོན་ཡོད་ཙང་དེ་ཡིན་སྲིད་ཀྱི་རེད། གང་བྱས་དེ་འདྲ་བྱས་ན་ཡག་པོ་ཁྱོན་ནས་མི་འདུག་རྩ་བའི་ཚོགས་གཙོས་ཀྱི་དབུ་འབྱེད་ཀྱི་གཏམ་བཤད་སྒང་ལ་ལབ་ཡོད། འོས་བསྡུ་ལས་དོན་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སྐད་ཆ་བཤད་སྟངས་མཐོ་དམན་གཅིག་གིས་སྤྱི་ཚོགས་ནང་འཁྲུག་རྐྱེན་མ་བཟོ་རོགས་གནང་ཞུས་ཡོད། ཁ་སང་འདིར་མར་བཀའ་མོལ་གནང་སྟངས་འདི་ཚོའི་ཐོག་ལ་སྤྱི་ཚོགས་ནང་འཁྲུག་རྐྱེན་མང་པོ་སླེབས་ཡོད་ས་རེད། ང་ཚོ་གྲོས་ཚོགས་འདི་སྣེ་ཁྲིད་པའི་ཐོག་ནས་རྒྱ་ཆེའི་མང་ཚོགས་ལམ་སྟོན་བྱེད་མཁན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། མ་གཏོགས་པའི་ང་ད་ལྟའི་གནས་སྟངས་བྱས་ན། སྤྱི་ཚོགས་དྲ་ལམ་འདི་གས་ཀྱི་གྲོས་ཚོགས་ཁྲིད་ཀྱི་ཡོད་པའི་རྣམ་པ་ཚོགས་གཙོ་ངོས་ནས་ཚོར་སྣང་འདི་འདྲ་ཞིག་བྱུང་སོང་། ད་འདི་ཡག་རྟགས་ཤིག་མ་རེད་ད། སྤྱི་ཚོགས་དྲ་ལམ་འདི་བེད་སྤྱོད་བཏང་མཁན་ནང་ལ་ང་ཚོ་ལ་དགའ་བ་ཡང་ཡོད་རེད། སྡུག་པ་ཡང་ཡོད་རེད། དེ་ཚོ་ལ་ལག་ཆ་དགོས་ཀྱི་ལག་ཆ་རག་གི་ཡོད་རེད། ང་ཚོ་དཀྲུག་ཤིང་ལ་ང་ཚོ་ནང་ཁུལ་འཐབ་རེས་བྱས། ཆིག་སྒྲིལ་གྱི་ནུས་པ་གོང་བུ་གཅིག་གྱུར་དེ་མེད་པ་བཟོ་ཡ་གི། ད་འདི་ང་ཚོས་ཀྱི་ཕར་ཕྱོགས་ཕ་རོལ་པོ་ལ་ང་ཚོ་ལག་ཆ་གནང་གི་ཡིན་པས་ཆེད་དུ་གཉེར་ནས་རིན་པ་མེད་པའི་ཐོག་ནས་དེ་ཚོ་ཐོག་དགོངས་པ་བཞེས་དགོས་འདུག་ཞུ་ཡ་ཡིན། ད་ལྟ་ལས་རིམ་འགོ་བཙུགས་རྒྱུ་ཡིན། སོ་སོས་བཤད་ཚར་བ་རེད། སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་གི་ཚོགས་འདུའི་དབུ་འབྱེད་གཏམ་བཤད་དང་། དེ་རིང་གི་འབོད་སྐུལ་ཚང་མ་ལ་ངོས་ནས་རྒྱབ་སྐྱོར་དང་། དེ་འདི་བགྲོ་གླེང་བྱས་མ་རེད། ལས་རིམ་རྣམ་གཞག་ག་རེ། ལས་རིམ་རྣམ་གཞག་ག་རེ་ཡིན་ལབ་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་དོན་ཚན་82པ་གི་ནང་ལོགས་ལ། ཚོགས་འདུ་གི་ནང་ལ་བག་ཡོད་བསྟེན་ཕྱོགས། ཚོགས་འདུ་གི་ནང་ལ་བག་མེད་ཀྱི་ ག་རེ་ཟེར་དགོས་རེད། སྤྱོད་པ་དེ་འདྲ་ཐོན་པ་ཡིན་ན། ཚོགས་གཙོ་གིས་མཐའ་གཅིག་ཏུ་ཐ་ཚིག་གཏོང་པ་དང་ཐབས་མེད་བྱུང་ན་ཚོགས་འདུ་ནས་ཚོགས་ཐེངས་གཅིག་གི་རིང་ལ་ཕྱིར་འབུད་ཡ་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚོགས་གཙོ་གིས་ཐག་གཅོད་གསལ་བོ་བྱེད་དགོས་རེད་མ་གཏོགས་པའི་ཁ་རྩང་ནས་ཡིན་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཚན་སྨད་ཞུ་མཁན་གྱི་རིགས་གཅིག་གི་ཐོག་ཐོན་ནས་ཡིན་པ་ཡིན་ན་ཞུས་མེད། མཚན་མགོ་མེད་ཙམ་མེད་ཙམ་དུ་བྱས་མ་གཏོགས་ཞུས་མེད། ཡིན་ན་ཚོགས་གཙོ་གི་ཐག་གཅོད་ཡིན་ན་ཐག་གཅོད། འབོད་སྐུལ་ཡིན་ན་འབོད་སྐུལ། ག་རེ་ཟེར་དགོས་རེད། གསལ་པོ། ཨ་ནི་ཡང་སུ་གཅིག་གིས་གསུང་ཆོག་གི་མེད་ན་གསུང་ཆོག་གི་མེད་ད། གོ་སྐབས་དེ་མེད་ད་མ་རེད་དེ། དེ་འདྲ་བྱས་ནས་བྲིས་ཐུབ་པ་ནང་བཞིན་འགྲོ་ཐུབ་ན་ཡག་པོ་འདུག་མ་གཏོགས་ཡང་གཅིག་ཐག་གཅོད་ཡིན་ན་ཡང་གཅིག་ཁྲ་ལ་ཕྲན་བུ་ཅིག་ལོས་བཞག་པ་ཡིན་ན་ཚང་མ་ཞུ་ཡ་ཡོད་རེད་ད། དེ་ཞུ་ཡ་ཡིན། འོ། ཚོགས་གཙོའི་ངོས་ནས་གང་ཐུབ་ཐུབ་དེ་བྱེད་ཀྱི་ཡོད། གང་བྱེད། བཀག་དགོས་དེ་བཀག་གི་ཡོད། དུས་ཚོད་བཞག་དགོས་དེ་བཞག་གི་ཡོད། ད་ཡིན་ནའི་ད་ལྟ་འདིའི་སྒྲིག་གཞི་ལུང་དྲངས་པ་ནང་བཞིན་བྱས་ནས་གལ་སྲིད་ཚོགས་གཙོ་འུ་ཐུག་པ་ཡིན་ན་སྟོན་དགོས་ཡིན་ནའི་སྟོན་གི་ཡིན་ད། སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྐར་མ་5། ལས་རིམ་རྣམ་གཞག་ག་རེ་ད་ལྟ་ཚེ་རིང་ལྷ་མོ་ལགས་མ་གསུང་གསུང་དགོས་རེད། ལས་རིམ་རྣམ་གཞག་ག་རེ་བྱེད་དགོས་རེད། ཡང་ན་ལས་རིམ་ཚར་བ་ཅིག་འགོ་བཙུགས་ལ་ཉེ་བ་ཞིག་དགོས་རེད། ཡང་ན་བཙུགས་ཚར་བ་ཞིག་དགོས་རེད། ད་ག་འདི་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི། དཔལ་ལྡན་ཚོགས་གཙོ་མཆོག་མ་བསྡད་བྱས་ཚོགས་གཙོ་གིས་དྲི་བ་གནང་བ་དེ་ལན་ཞུས་མེད། ཡར་ལངས་ནས་ཞུ་ཆོག་ཞེས། ད་ཅིང་ང་སྐད་ཆ་ཚར་མེད། ལས་རིམ་རྣམ་གཞག་སླེབས་པ་སོང་ཙང་ཚོགས་གཙོ་གིས། ཚོགས་གཙོས་ཀྱིས་འདི་ལབ་ཡོད། འདི་མ་འདྲེ་ཡིན། ཚོགས་གཙོས་ཀྱིས་བཀག་པ་དང་ཨ་ནི་ཞུ་བ་གབ་འཛུགས་བརྒྱབ་སོང་། ངས་སྟངས་འཛིན་བྱས་ཡོད་རེད། འདི་རྩ་འཛིན་བྱས་བསྡད་ཡིན། འདི་ད་ཚོགས་གཙོས་ལབ་ཚར་ཡིན། ཞུ་རོགས་གནང་། ང་སྐད་ཆ་ཚར་ཡོད་མ་རེད་ཅིག་ལ། ཞུ་གི་རྫོགས་ཡོད་མ་རེད། ལས་རིམ་རྣམ་གཞག་དེ་མ་བསྡད་པ་རེད། ལས་རིམ་རྣམ་གཞག་སྟོན་ཡོད་མ་རེད། ད་ཚོགས་གཙོས་ཀྱིས། ཨ་ནི་ལས་རིམ་རྣམ་གཞག་སྟོན། ཨ་ནི་མ་བསྡད་པ་རེད། ཚོགས་གཙོས་འདི་གསུངས་ཤིག་ངས་བརྩི་བཀུར་འདི་འདྲ་ཞུ་དགོས་རེད་ད། ཚད་མཐོ་པོ་རེད། བརྩི་བཀུར་ཚད་མཐོ་པོ་རེད། ཨོ་ད་འདི་ད་ལྟ་ལས་རིམ་རྣམ་གཞག་འདི་ཞིག་འདུག་ཨ། འདི་ངའི་བསམ་པ་ད་སྐད་ཆ་ཚོགས་གཙོས་ཀྱིས་བཀག་པ་ཡིན་ཙང་འདུག་ཞུ་དགོས་རེད་བསམ་པ་རེད། ལས་རིམ་རྣམ་གཞག་བཏོན་ནས་ཞུ་དགོས་རེད་བསམ་ཡོད་མ་རེད། ད་བཀའ་མོལ་འདི་ཚར་ནས་ཞུ་དགོས་རེད་བསམ་པ་རེད། འདི་ཡིན་ཙང་ཚོགས་གཙོས་ཀྱིས་འདིའི་རྗེས་འདི་གོ་སྐབས་ཕུལ་བ་རེད། བྱེད་སྟངས་འདི་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་ལས་རིམ་རྣམ་གཞག་བྱས། ཨ་ནི་དེ་ལ་ངོས་ལེན་མ་བྱས་ནས་ཐག་གཅོད་བྱས་ཚར་དུས་ཡང་བསྐྱར་ལས་རིམ་རྣམ་གཞག་རྐྱང་རྐྱང་བྱས་བསྡད་ན་ཏག་ཏག་བསྡད་ཡོད་མ། ཐག་ག་རེ་འདི་ནས་འགྲོ་མཁན་དེ་ཐག་ག་རེ་གཅོད་ཡོད་ན་དེ་ལ་གཅོད་ཡོད། ད་འདི་ལ་གནས་སྟངས་འདི་ལ་ལས་རིམ་རྣམ་གཞག་ཡོད་མ་རེད་ད་གསུང་དགོས་ཡ་དེ་གནས་སྟངས་ཆགས་ཀྱི་རེད་མ། ད་ད་ལྟ་དེ་ནང་བཞིན་ཨ་ནི་ངའི་དེ་ཚར་སོང་ཁོའི་དེ་ཚར་མ་སོང་ཟེར་ཡ་གི་དེ་རེད། ཨ་ནི་གལ་སྲིད་ཀྱི་ཚར་མེད་པ་ཡིན་ན་ཨ་ནི་སོ་སོ་གི་ལག་པ་བརྐྱངས་ན་ཡག་པོ་ཡོད་རེད། དེ་ཁོ་ཚོགས་གཙོ་གི་ལམ་སྟོན་གནང་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཚོགས་གཙོའི་བསམ་པ་ཚར་བ་རེད་བསམ་པ་རེད། ད་ལྟ་དོ་བདག་སྤྱི་འཐུས་ཀྱིས་གསུང་ཡ་བྱས་ན་ཕ་ནས་ལས་རིམ་རྣམ་གཞག་བཏོན་པ་ཡིན་ཙང་འདི་བྱས་ཡིན་ཟེར། ཚོགས་གཙོས་ཀྱིས་ག་རེ་བསམ་པ་རེད་ཟེར་ན། ཚོགས་གཙོས་ཀྱིས་སྟངས་འཛིན་ཞིག་བྱས་པ་ཡིན་ཙང་སྤྱི་འཐུས་ནང་ཁུལ་ད་ཕ་ནས་མ་ཚད་ལབ་པ་དང་ལམ་སང་ཞུས། ཚོགས་གཙོས་ཀྱིས་སྟངས་འཛིན་བྱས་པ་དེ་ནི་ཉན་ནི་རེད་བསམ་པ་རེད། ད་ལྟ་དོ་བདག་གི་སྤྱི་འཐུས་གསུང་ཡ་བྱས་པ་ཡིན་ན་འདི་མེད། ཕ་ནས་ལས་རིམ་རྣམ་གཞག་བཏོན་པ་ཡིན་ཙང་ཞུ་ཡིན་གསུངས་པ་རེད། གནས་སྟངས་འདི་ཆགས་བསྡད་ཤག་ད་ད་ལྟ་ལས་རིམ་རྣམ་གཞག་བཏོན་པ་ནང་བཞིན་བྱས་ནས་གལ་སྲིད་ཚར་མེད་པ་ཡིན་ན་ཡང་བསྐྱར་ཕྱག་བརྐྱང་རོགས་གནང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལས་རིམ་རྣམ་གཞག་མ་བཏོན་རོགས་གནང་ཞུ་ཡ་ཡིན། མ་གཞི་ང་སྐད་ཆ་བཤད་མཁས་པོ་མེད། དེ་འདྲ་བཤད་བསྡད་དུས་འཁྲུག་འགྲོ་དང་། ཨ་ནི་ད་ཨ་རིའི་དོན་གཅོད་ཀྱི་སྔོན་རྩིས་དང་འབྲེལ་ནས་དེ། ད་གྲོས་ཚོགས་འདི་འགྲོ་བཅུག་ཡ་ཡིན་མེད། སྤྱི་འཐུས་ཚེ་རིང་ལྷ་མོ་ལགས། ཨ་མི་རི་ཀའི་དོན་གཅོད་ཀྱི་སྔོན་རྩིས་དང་འབྲེལ་ནས་དེ་དབུ་མའི་ལམ་གྱི་ཟབ་སྦྱོང་གི་ཐད་ལ་ཅིག་ཞུ་ཡ་ཡིན། དབུ་མའི་ལམ་གྱི་ཟབ་སྦྱོང་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་རྒྱ་ཆེན་པོ་སྤེལ་དགོས་ཡ་རེད་ཤག་གང་ཡིན་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ད་དུང་ཅིག་གོ་བ་མ་ལོན་པ་དང་གོ་བ་ལོག་སྒྲུབ་བྱས་ནས་དེ་འདྲ་ཞིག་མང་པོ་ཞིག་མཐོང་བསྡད་ཀྱི་འདུག་མ་གཞི་ནི། མང་པོ་ཞིག་གིས་གསུངས་སོང་། དབུ་མའི་ལམ་གྱི་སྲིད་བྱུས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ཞིག་ཡིན་པ་མ་ཟད། ང་ཚོའི་བོད་ཕྱི་ནང་གཉིས་ཀྱི་མི་མང་གིས་ཁོ་གདམ་བྱ་མང་པོའི་ནང་ནས་བདམས་བཞག་པ་ཅིག་རེད་བ། དེ་མ་ཡིན་པའི་ང་ཚོ་བོད་མི་མང་སྤྱི་འཐུས་ནང་ལ་མང་མོས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་ཤིག་ཆགས་བསྡད་ཡོད་རེད་མ་གཏོགས། དེ་མི་གཅིག་གིས་བཙན་དབང་གིས་ཨ་ནི་བཞག་པ་ཅིག་མ་རེད་བ། ལྷག་པར་དུ་ང་ཚོ་བོད་མི་མང་སྤྱི་འཐུས་ནང་ལ་སྤྱི་མོས་ཀྱིས་གྲོས་ཆོད་བཞག་པ་དེའི་ཐོག་ལ། སྐབས་དེ་ལ་ང་ཚོ་བོད་ རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་རྟགས་གནང་སྟེ་དེ་ཨ་ནི་ཁྲིམས་གཞི་ཞིག་ཆགས་པ་རེད་བ། དེ་ཚང་མས་ཤེས་ཀྱི་ཡོད་རེད། ཨ་རི་སྐུ་ཚབ་དོན་གཅོད་དང་ག་རེ་འབྲེལ་བ་ཡོད་རེད། དེ་དབུ་མའི་ལམ་གྱི་ཟབ་སྦྱོང་གི་སྐོར། ཨ་ལས། ཨོ་ཏོ། དེ་ཨ་ནི་ཨོ་ཏེ། ད་ངས་དཔེ་མཚོན་དང་འབྲེལ་ནས་ཞུས་ན་ཀྱང་ཨ་རིའི་སྲིད་གཞུང་གིས་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཟེར་དེ་དེ་ཡང་དེ་ཁྲིམས་འཆར་དེ་ཡང་། དང་པོ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་ནང་ལ་གྲོས་འཆམ་བྱུང་ནས་མཐའ་མ་དེ་སྲིད་འཛིན་གྱི་མཚན་རྟགས་བཀོད་ནས་ཨ་ནི་ཁོ་ཁྲིམས་གཞི་ཆགས་པ་རེད་བ། ང་ཚོ་ཚང་མས་དེ་ཚོ་ཤེས་ཀྱི་ཡོད་རེད། དེ་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དེ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ངས་དེ་གསལ་འདེབས་ཤིག་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ཁ་སང་ཁ་ཉིན་ང་ཚོ་སྤྱི་འཐུས་ཁ་ཤས་ཤིག་གིས་ད་དེང་སྐབས་རྒྱལ་སྤྱི་གི་འགྱུར་འགྲོས་ཡིན་ན་རེད། རྒྱ་ནག་གི་ནུས་པ་ལ་གཞིགས་ན་ཅིག་ང་ཚོ་ལ་གོ་སྐབས་ཆེན་པོ་ཞིག་ཡོད་ན་ཡང་ཕལ་ཆེར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཅིག་བཀག་བསྡད་ཡོད་འདྲ་བོ་ཅིག་དེ་འདྲ་ཞིག་གསུངས་སོང་། ད་ང་རང་གི་གོ་ནོར་ཐེབས་མེད་ན་རེད། ད་གོ་ནོར་ཐེབས་མེད་ན་ངས་དེ་འདྲ་ཞིག་གོ་ཡོང་གི་འདུག་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོས་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་ཐབས་ལམ་ཅིག་རེད། ད་ད་ལྟའི་ཆ་ལ་ཐབས་ལམ་དེ་ལས་ཡག་ག་ཅིག་མེད་པ་དེ་ང་རང་གིས་དེ་འདྲ་ཞིག་རེད་བསམ་གི་འདུག་ཨ་ནི་དེ་འདྲ་ཡིན་དུས་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་ད་བོད་ཀྱི་དཀའ་རྙོག་སེལ་ཡ་ལ་ཅིག་གོ་སྐབས་གཞན་པ་ཞིག་ལེན་ཆོག་གི་མ་རེད། ད་ཨ་ནི་ལས་འགུལ་གཞན་པ་ཞིག་སྤེལ་ཆོག་གི་མ་རེད། བོད་དོན་འཐབ་རྩོད་བྱེད་ཆོག་གི་མ་རེད། དེ་ནི་ཅིག་ང་ཡང་གསུང་གི་མེད་བ། ཡིན་ན་ཡང་ད་ཁ་ཤས་ཅིག་གིས་ཅིག་ཞེ་པོ་ཅིག་བྱེད་ཡ་ཅིག་བྱེད་ཡ་ཡོད་དེ། ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཅིག་བཀག་དེ་མདོག་མདོག་འདྲ་བོ་དེ་འདྲ་ཞིག་བྱས་ན་ད་དེ་འགྲིག་གི་མི་འདུག་བསམ་གི་འདུག་གང་ལྟར་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དེ་ལྟ་གྲུབ་ཀྱི་གཞི་མ་དེ་འཚེ་བ་མེད་པ་རེད། འཚེ་མེད་ཞི་བ་དང་མ་འགལ་བའི་སྒོ་ནས་ཨ་ནི་ང་ཚོས་བོད་ཀྱི་དཀའ་རྙོག་སེལ་ཡག་གི་གོ་སྐབས་ཤིག་ཡོད་ན་དེ་ཏན་ཏན་ལེན་དགོས་རེད། དེ་རྗེས་སུ་ཡི་རང་ཞུ་ཡ་རེད། ད་མདོ་དོན་སྙིང་དོན་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན། དེ་སོ་སོའི་ནུས་པ་གི་མ་འདང་བ་དང་མ་ཐུབ་པ་དེ་ཚོ་ཚང་མ་དབུ་མའི་ལམ་གྱི་ཐོག་ལ་གཡུག་ནས། དབུ་མའི་ལམ་གྱི་སྲིད་བྱུས་དེ་དེ་ཅིག་ཁ་གཡར་ས་ཞིག་དང་ཁག་དཀྲི་ས་ཞིག་དང་ཅིག་གཡོལ་བྱེད་ས་ཞིག་བྱས་བསྡད་ན་དེ་ལ་དག་གི་མ་རེད་བསམ་གྱི་འདུག་དེ་ཁུངས་འཁྱོལ་གྱི་མ་རེད་བསམ་གྱི་འདུག་འོ་དེ་ངས་ཞུ་འདོད་གཙོ་བོ་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་བསམ་ཚུལ་ཞུ་ཡ་ཡིན། ད་དཔལ་ལྡན་སྲིད་སྐྱོང་རེད། ཕྱི་དྲིལ་བཀའ་བློན་ངོས་ནས་ཡང་དུས་དང་རྣམ་པ་ཀུན་ཏུ་གྲོས་ཚོགས་ར་བ་དེའི་ནང་ལ་ཨ་ནི་ལས་འགུལ་སྤེལ་དགོས་ཀྱི་འདུག་ལབ་ནས་ལམ་སྟོན་ཤུགས་ཆེན་པོ་སྤེལ་དགོས་ཀྱི་འདུག་ལབ་ནས་ཞུ་གི་ཡོད་རེད། དེ་ནང་བཞིན་ད་ལས་འགུལ་སྤེལ་བ་ལ་གཞུང་མང་གཉིས་ཀྱི་ཐོག་ནས་རྒྱབ་སྐྱོར་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་ནང་བཞིན་ད་ལན་ང་ཚོ་གྲོས་ཆོད་བཞག་གི་ཡོད་རེད། ད་བྱང་ཨ་རི་ལ་མཚོན་པ་ཡིན་ན་དམིགས་བསལ་ད་ལྟའི་གི་དུས་ཚོད་ནང་ལོགས་གནད་འགག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་རི་དང་རྒྱ་ནག་གི་ད་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་པོ་ཐོག་ལ་ད་རྒྱབ་སྐྱོར་ཐོབ་ཀྱི་ཡོད་རེད། ལས་འགུལ་གཅིག་གི་ཐོག་ལ་དེ་སྔ་གྲོས་ཚོགས་ར་བ་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་བཀའ་མོལ་གསུངས་སོང་། འདི་སྤེལ་དགོས་ཀྱི་འདུག་རྒྱབ་སྐྱོར་ཞུས་པ་རེད། དེ་ལ་ད་ལན་ངེད་ཀྱིས་སྙན་སེང་ཞུ་ཡ་ཅིག་ལ། ད་ལྟ་དབྱིན་སྐད་ཐོག་ལ་Confucius Institute དཔལ་ལྡན་ཚོགས་གཙོ་མཆོག་ཀོང་ཙི་ལྟེ་གནས་ཐོག་ལ་བློ་འཚབ་མང་པོ་ཅིག་གིས་བཏོན་པ་རེད། དེ་ག་ནང་བཞིན་འདི་ཐོག་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བ་རེད། 2020ནང་ལོགས་ལ་ཨ་རི་གཅིག་པུ་ནང་ལོགས་ལ་ཀོང་ཙི་ལྟེ་གནས་20སྒོ་བརྒྱབ་པའི་གི་གནས་སྟངས་ཆགས་པ་རེད། ཉེ་ལམ། སྤྱི་ཟླ་དང་པོ་ནང་ལོགས་ལ་པོརޓ་ལེན་ལ་Portland State University གི་Confucius Institute སྒོ་བརྒྱབ་པ་རེད། དེ་སྒོ་བརྒྱབ་དགོས་ཡས་ཀྱི་ཐུག་ས་དེ་ས་གནས་བོད་རིགས་ཚོགས་པ་རེད། ས་གནས་གཞོན་ནུ། ད་ག་ནང་བཞིན་རྒྱ་རིགས། ཐའེ་ཝན། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ལོ་གཉིས་ལྷག་ལས་འགུལ་སྤེལ་བྱས་གྲུབ་འབྲས་ཐོན་པ་རེད། དེ་ནང་བཞིན་ང་ཚོ་གྲོས་ཚོགས་འཚོགས་བཞིན་པ་སྐབས་སུ་ལ་ཁ་སང་Tufts མཐོ་སློབ་ད་སྐད་གྲགས་ཆེན་པོ་ཞེ་དྲག་རེད། ཨ་རིའི་ནང་ལོགས་ནས་ལས་ཀྱི་སྣེ་མོ་བ་གཞུང་གི་གཞུང་འཛིན་གྱི་མི་ད་ཡར་ཐོན་བྱས་ཕྱག་ལས་གནང་ནས་འགྲོ་ས་ད་མཐོ་སློབ་ཆེ་ད་གལ་ཆེ་ཤོས་ཅིག་རེད་ལབ་ན་མ་འགྲིག་པ་ཡོད་མ་རེད། དེ་ནང་ལོགས་ལ་ཀོང་ཙི་ལྟེ་གནས་དེ་ཁ་སང་སྒོ་བརྒྱབ་པ་རེད། བོ་སི་ཊོན་བོད་རིགས་ཚོགས་པ་རེད། དེ་ག་ནང་བཞིན་གནས་ཡུལ་ད་མི་མང་རེད། ཧོང་ཀོང་། ཐེ་ཝན། ཝི་གུར། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་རེད། ལས་འགུལ་འདི་ཐོག་ལ་ཨ་རིའི་དོན་གཅོད་ཁང་ད་ལྟ་བྱང་ཨ་རིའི་སྐུ་ཚབ་ངོས་ནས་རྒྱབ་སྐྱོར་རེད། ལམ་སྟོན་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡར་སྙན་སེང་ཞུ་དགོས་ཡ་རེད། སྔ་ཕྱི་བར་གསུམ་ལ་རྒྱབ་སྐྱོར་གནང་སོང་། དེ་ག་ནང་བཞིན་བོད་རིགས་ཚོགས་པ་ལ་ཡང་འདུག་སེ་ཅིག་དུས་དང་རྣམ་པ་ཀུན་ཏུ་ལས་འགུལ་ལ་མཉམ་ཞུགས་བྱེད་དགོས་པའི་གི་དེ་འདྲའི་ལམ་སྟོན་ཕེབས་སོང་། ཏན་ཏན་ལས་འགུལ་སྤེལ་མཁན་གྱི་ད་ང་རང་ལ་ལས་འགུལ་སྤེལ་གྱི་ཕྲན་བུ་གི་གོ་སྐབས་རག་ཡོད་ཙང་ཏན་ཏན་དངོས་གནས་དོན་ཕན་ལྡན་པ་ཅིག་ཐོབ་སོང་། ད་དེ་ནང་བཞིན་ད་རིང་ངས་བོད་རིགས་ཚོགས་པ་གཉིས་མིང་འབོད་རེད་དེ། ཡིན་ན་ཡང་བྱང་ཨ་རི་ཁུལ་ལ་བོད་རིགས་ཚོགས་པ་ཡོངས་ནས་ད་སོ་སོ་གི་ཉམས་མྱོང་ཐོག་ནས་འབོད་སྐུལ་ཞུ་བ་དང་བཀའ་འདྲི་ཞུ་བ་ཐོག་ནས་ཚང་མས་ཀྱི་ཐོག་ནས་ཡིན་དང་ཡིན་རྒྱབ་སྐྱོར་ཡོད། དེ་འདྲའི་གི་ད་ཁོར་ཡུག་བཟང་པོ་ཅིག་ཆགས་ཤག་དེ་ཏན་ཏན་ང་རང་ཚོ་གཞུང་གི་ཐོག་ནས་རྣམ་འགྱུར་སྟོན་པའི་ཐོག་ནས་ལམ་སྟོན་གྱི་ཐོག་ནས་གྲུབ་འབྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། ཁོར་ཡུག་བརྗེ་ཡས་ལ་དཀའ་ལས་ཡོད་རེད། དེ་སྔ་གནས་སྟངས་མང་པོ་ཅིག་འོག་ལ་ལས་འགུལ་སྤེལ་ལ་དཀའ་ངལ་བྱུང་རེད་དེ། ཡིན་ན་ཡང་རིམ་པས་དངོས་གནས་དུས་ཚོད་ཐོག་ནས་བཀའ་སློབ་གནང་། རྣམ་འགྱུར་སྟོན། རེ་སྐུལ་ཞུ་བྱས་བྱས་འགྱུར་བ་ཆེན་པོ་ཞིག་འགྲོ་གི་འདུག་དེ་ནང་བཞིན་མཐའ་མ་དཔལ་ལྡན་ཚོགས་གཙོ་མཆོག་ཉེ་ལམ་སྤྱི་ཟླ་10པའི་ཚེས་1ན་ནིང་ལོ་ལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་ད་དབུ་བརྙེས་བྱས་དུས་དྲན་ཅིག་གི་ད་ཁོ་རང་ཚོའི་གི་དུས་ཚོད་ལ། ཨ་ནི་རྒྱལ་སྤྱི་ཡོངས་ལ། འཛམ་བུ་གླིང་ཡོངས་ལ་དེ་སྔ་དང་མ་འདྲ་བ་གྲོང་ཁྱེར་ཆེ་ཆུང་90ལྷག་ནང་ལོགས་ལ་བོད། ཐེ་ཝན། ཧོང་ཀོང་། ཝི་གུར། དེ་ག་ནང་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚང་མ་མཉམ་རུབ་ཀྱི་ཐོག་ནས། དེ་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་མཉམ་རུབ་ཀྱི་ཐོག་ནས་སྔར་དང་མ་འདྲ་བ་ལས་འགུལ། ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཐུབ་པ་རེད། ལྷག་པར་དུ་ད་ལྟ་ངས་ཞུས་པ་ནང་བཞིན་ཨ་རི་དེ་གལ་ཆེན་པོ་ཡིན་འདུག་བྱང་ཨ་རི་སྐུ་ཚབ་དོན་གཅོད་ལ་མགྲོན་འབོད་ཞུས་པ་གཞིར་བཟུང་ཁོ་རང་ཕེབས་བྱས། ཨ་ནི་བཀའ་སློབ་གནང་བྱས་ཕ་གི་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་སོང་། ད་གང་ལྟར་འདི་རྣམ་འགྱུར་འདི་ཡག་པོ་ཅིག་འགྲོ་གི་འདུག་དེ་ག་ནང་བཞིན་ད་རིང་དེ་ཨ་རིའི་སྐུ་ཚབ་དོན་གཅོད་ཐོག་ལ་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་ལྷག་པར་དུ་ཏོག་དབྱིབས་ནད་ཡམས་བྱུང་བྱས་སྐུ་ཚབ་དོན་གཅོད་མང་པོ་ཅིག་གི་ཐོག་ནས་དྲ་རྒྱ་ཐོག་ནས་བགྲོ་གླེང་ཞུ་ཡ་ཡིན་ན་རེད། གང་ལྟར་གོ་སྐབས་བསྐྲུན་བྱས་ཕྱག་ལས་ཧང་སང་ཡ་ཡག་པོ་གནང་གི་འདུག་དེ་སོང་ཙང་ད་ནི་དེ་གོ་སྐབས་དེ་ཟིན་བྱས་ཨ་ནི་མི་མང་རེད། དེ་ག་ནང་བཞིན་གཞུང་གི་ལས་ཀྱི་སྣེ་མོ་བ་རེད། ཚང་མས་ཀྱི་ཕྱག་ལས་གནང་གི་འདུག་ང་ཚོ་མདུན་ནས་ཐོན་དགོས་པའི་ཕྱག་ལས་གནང་ཡ་མང་པོ་ཡོད་རེད། ང་ཚོ་རྒྱབ་ནས་ཕྱག་ལས་གནང་དགོས་ཡ་མང་པོ་ཅིག་ཡོད་རེད། དེ་སོང་ཙང་དེ་འདྲའི་གི་ཕྱག་ལས་མུ་མཐུད་ནས་གནང་བ་ཡིན་ན་ཏན་ཏན་རྒྱ་ནག་གཞུང་གིས་ཡ་ལན་མ་བྱེད་རང་བྱེད་ཅིག་ང་ཚོ་བཟོ་ཐུབ་ཀྱི་རེད། ད་ལྟ་ཁོ་རང་ཚོ་སྐད་ཤོར་གྱི་ཡོད་རེད། ཁོང་ཚོ་ཏན་ཏན་དཔལ་ལྡན་ཚོགས་གཙོ་མཆོག་ལས་འགུལ་འདི་འགོ་བཙུགས་ནས་བཟུང་བྱས་50ལྷག་ཅིག་སྒོ་བརྒྱབ་ཚར་རེད། ཨ་རི་གཅིག་པུ་ཅིག་ལ་ཕྱེད་ཀ་ལྷག་ཅིག་སྒོ་བརྒྱབ་ཚར་རེད། དེ་སྒོ་རྒྱག་ཡ་གི་ཐུག་ས་དེ་ཐོག་མ་ལས་འགུལ་འགོ་བཙུགས་ཡ་དེ་ཡང་བོད་དོན་གྱི་ལས་འགུལ་ཐོག་ནས་ང་ཚོ་འགོ་བཙུགས་བྱས་ཨ་རི་གཞུང་ལ་སྙན་སེང་ཞུས་རེད། དེ་སོང་ཙང་གྲུབ་འབྲས་ཐོན་གྱི་འདུག་ལ། རྒྱ་ནག་གཞུང་སྐད་ཤོར་ཡ་ཅིག་ཆགས་ཡོད་རེད་ལ། འདི་སྒོ་རྒྱག་དགོས་ཡ་དེ་གནད་འགག་ཅིག་ཚང་མས་ཀྱིས་གསུང་གི་ཡོད་རེད། ལགས་སོ། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་བྱང་ཨ་རི་གི་རྩིས་འགོ་དེ་ཁྲོད་ནས་ཨ་ནི་ཕྱག་སྦྲེལ་སྤྱི་འཐུས་རྒན་པ་ཅིག་གིས་ད་ཚིག་བློ་ཡུལ་ལས་མ་ཤོང་བ་ཅིག་བེད་སྤྱོད་བཏང་སོང་། དེ་ད་སྤྱིར་བཏང་ད་ལྟ་བྱང་ཨ་རི་གི་རྩིས་འགོ་དེ་འབྲེལ་བ་མེད་ཙང་ཨ་ནི་ངས་ད་རེས་དེ་སྒང་ལ་བཤད་ཀྱི་མེད། ཨ་ནི་ཚིག་དེ་ད་དེ་ཐད་ནས་མར་ཕྱིར་འཐེན་བྱས་ན་དཔེ་ཡག་པོ་འདུག་ཕྱག་སྦྲེལ་སྤྱི་འཐུས་རྒན་པ་རེད། མ་འཐེན་ན་ཨ་ནི་ཕྱག་སྦྲེལ་སྤྱི་འཐུས་དེ་འཕྲོད་བསྟེན་གྱི་ཚན་པ་གཅིག་གི་འགན་འཛིན་ཡིན་ཙང་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་རྩིས་འགོ་སྐབས་སུ་གྲོས་གླེང་ཞུ་ཆོག་པ་བྱས་ཞུ་ཡ་ཡིན། ད་ང་ཚོ་སྤྱི་འཐུས་ནང་ཁུལ་ཚིག་མཚོན་བཏང་རེས་ཁྱོན་ནས་མ་བྱེད་རོགས་གནང་། ཐུགས་རྗེ་ཆེ། གྲོས་ཚོགས་འདི་ཡག་པོ་འགྲོ་ཐུབ་མ་རེད། སྤྱི་འཐུས་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྩིས་འགོའི་ནང་ལ་རྒྱ་རིགས་དང་འབྲེལ་ལམ་ཟེར་ད་འདི་སྒང་ལ་ཞིག་ཞུ་ཡ་ཡིན། རྒྱ་རིགས་འབྲེལ་མཐུད་པ་ད་ལྟ་བར་དུ་ལ་མང་པོ་ཅིག་བསྐོས་ཡོད་རེད། ཡང་ཡིན་ན་ཡང་ད་ལྟ་བར་དུ་ལ་ཡང་ཅིག་ད་ལྟའི་གནས་སྐབས་ལ་རྒྱ་རིགས་འབྲེལ་མཐུད་པ་མང་པོ་ཅིག་མི་འདུག་ཟེར་ནས་ཁ་སང་འདི་གྲོས་ཚོགས་ར་བ་ནང་ནས་ཞུ་མཁན་ཅིག་བྱུང་སོང་། ད་ལྟ་ཕྱི་ལོགས་ཀྱི་རྒྱ་རིགས་དེ་ཚོ་ལ་འབྲེལ་བ་བྱེད་དུས་ཨ་ནི་ང་ཚོ་ལ་ཕན་ཐོགས་ག་ཚད་ཞིག་ཡོང་གི་ཡོད་རེད་ཟེར་དྲི་བ་གཅིག་ཡིན། དེ་ནས་རྒྱ་ནག་ནང་གི་རྒྱ་རིགས་ལ་མེས་ཚིག་མེ་གཏུག་གི་འབྲེལ་བ་ག་ཚད་ཞིག་བྱེད་ཐུབ་ཀྱི་ཡོད་རེད། གལ་སྲིད་རྒྱ་ནག་ནང་གི་རྒྱ་རིགས་དེ་ཚོ་ལ་འབྲེལ་བ་བྱེད་པའི་སྐབས་སུ་ཡིན་པ་ཡིན་ན། རྒྱ་རིགས་དེ་ཚོ་ལ་འབྲེལ་བ་བྱེད་པའི་སྐབས་སུ་ལ་ཨ་ནི་ང་ཚོ་ཡིད་ཆེས་ག་ཚད་ཞིག་བྱེད་ཐུབ་ཀྱི་རེད། དེ་འབྲེལ་བ་དེ་དྲི་བ་གཅིག་ཡིན། ད་ལྟ་བར་དུ་ལ་རྒྱ་མིས་ང་ཚོ་མགོ་སྐོར་གཏོང་བ་རེད། དེ་འདྲའི་སོང་ཙང་ཨ་ནི་དྲི་བ་དེ་ལ་བཀའ་ལན་གསལ་པོ་ཞིག་གནང་རོགས་ཞེས་ཞུ་ཡ་ཡིན། ད་སྔོན་མ་རྒྱ་རིགས་རྒྱབ་སྐྱོར་གནང་མཁན་ཁག་ཅིག་ད་ལྟ་ནིའུ་ཡོག་ལ་དེ་འདྲའི་ཁ་ཤས་ཅིག་ངས་མཐོང་སོང་། དེ་ཚོ་ཁ་ཤས་ཀྱིས་ང་ཚོ་ལ་འབྲེལ་བ་བྱེད་ཡག་དེ་ཁོ་རང་ཚོ་ལ་རྒྱབ་སྐྱོར་ཐོབ་ཡག་ཁོ་རང་ཚོ་གི་ཁེ་ཕན་གྱི་ཆེད་དུ་འབྲེལ་བ་བྱེད་དེ་རེད་ཟེར་ནས་དེ་འདྲའི་ལབ་མཁན་ཡང་བྱུང་སོང་། དེ་འདྲའི་སོང་ཙང་ནི་ཞུ་གི་ཡོད། དེ་ནས་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ཀྱི་ད་རྩིས་འགོ་སྒང་ལ་དེ་འདྲས་ཀྱི་ཡིན། ཨ་ནི་ཨ་རིའི་དོན་གཅོད་མཆོག་གིས་གཙོས་པའི་ལས་བྱེད་རྣམ་པ་གཙོས་པའི་བྱང་ཨ་རི་གི་ཕྱོགས་ལ་བཞུགས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་མདོར་ན་2020གི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་སྲིད་བྱུས་གཏན་འབེབས་ཡོང་ཡག་གི་ཆེད་དུ་སྐུ་ལས་བསྐྱངས་མཁན་ཚང་མ་ལ་ཨ་ནི་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ན་ནིང་ནིའུ་ཡོག་ཁུན་སི་དཔེ་མཛོད་ཁང་ལ་རྒྱ་གཞུང་གིས་བོད་དོན་སྐོར་ལ་བདེན་པ་མ་ཡིན་པའི་ཡིག་ཆ་མང་པོ་ཅིག་བཞག་ཡོད་རེད། དེ་ལ་ངོ་རྒོལ་ཤུགས་ཆེ་བྱས་ནས་གྲུབ་འབྲས་ཆེན་པོ་ཐོབ་ནས་མཐའ་མ་དེ་ཚང་མ་ཕྱིར་འཐེན་ཞིག་ཐོབ་ཡོད་རེད། ལས་འགུལ་དེ་གི་སྣེ་ཁྲིད་མཁན་ས་གནས་གཞོན་ནུས་གཙོས་པའི་གི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ད་གང་ལྟར་དེ་ལ་མཉམ་ཞུགས་བྱེད་མཁན་རྣམ་པ་ཚང་མ་ལ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རེད། དབུ་མའི་ལམ་སྐོར་ནས་ཟབ་སྦྱོང་གནང་ཡ་དེ་གལ་ཆེན་པོ་འདུག་གསུངས་པ་རེད། འདི་ཨ་རི་དོན་ཁང་རེད་དང་སུད་སི་དོན་ཁང་རེད། དོན་ཁང་བརྒྱུད་བྱས་གཞོན་སྐྱེས་ཁག་ལ་ནི་ང་ཚོས་གནང་བསྡད་ཀྱི་ཡོད་རེད། གང་ཟེར་ཁོ་རང་ཚོ་ད་སྐྱེས་ས་འཚར་ས་ཕྱི་རྒྱལ་རང་ཆགས་ཡོད་དུས་སྐབས་ལ་ཨ་ནི་ང་རང་ཚོ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་ད་སྤུ་གུ་ཚོ་ཡིན་པ་ཡིན་ན་སློབ་གྲྭ་ལ་སློབ་ཚན་ནང་རང་ལ་ང་ཚོའི་བོད་རྒྱལ་རབས་ལོ་རྒྱུས་བྱས་དབུ་མའི་ལམ་དེ་བྱས་པ་ཆ་ཚང་བསླབ་དགོས་པ་རེད། སྤྱི་ཚོགས་ཚན་རིག་ནང་ལ། ཕྱི་རྒྱལ་ལ་ཡོད་པའི་གཞོན་སྐྱེས་ཚོ་ལ་གོ་རྟོགས་སྤེལ་དགོས་འདུག་ཞེས་བྱས་ཟབ་སྦྱོང་གནང་དང་གནང་མུས་རེད། འདི་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ཨ་ནི་ལས་འགུལ་སྤེལ་ཡ་དེ་སྐོར་ནས་གསུངས་སོང་། ད་ད་གིན་ངས་ལ་གསུངས་སོང་། ལས་འགུལ་སྤེལ་དགོས་རེད་ཞེས་བྱས་ཞུ་ཡ་དེ་ད་ག་རང་རེད། ད་ཁོ་ཉེ་བའི་ཆ་ནས་ཝི་གུར། ཧོང་ཀོང་དེ་ག་ལ་རྒྱབ་སྐྱོར་མང་པོ་འདུག་དོ་སྣང་མང་པོ་འདུག་ཞེས་བྱས་ཟེར་གྱི་ཡོད་རེད། ཁོ་རང་ཚོ་ལས་འགུལ་མང་པོ་སྤེལ་གྱི་འདུག་བ། གཅིག་དེ་རེད། གཉིས་ནས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡིན་པ་ནས་ཁ་སང་ངས་གསུམ་བཅུའི་དུས་དྲན་ལ་ཞུས་པ་ཡིན། མཛད་གཙོ་རྣམ་པ་ནས་བྱས་བྱས་རེད། ད་གྲོས་ཚོགས་ར་བ་ལ་ཡོད་མཁན་ནས་བྱས་བྱས་མི་མང་ཚང་མ་གིས་ཨ་ཙི་ལོངས་ཤོག་ཟེར་བ་ནང་བཞིན་རེད། ཨ་ནི་རྒྱ་ནག་གིས་བོད་ལ་གདུག་རྩུབ་ག་རེ་བཏང་གི་འདུག་འདི་གི་གནས་ཚུལ་འདི་ཨ་ནི་དངོས་ཡོད་གནས་ཚུལ་ཕྱི་རྒྱལ་རྒྱལ་སྤྱིའི་ཚགས་པར་གསར་འགྱུར་ཐོན་པ་འདི་བཀྲམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ངས་ལྡི་ལི་ལ་འགྲོ་བའི་སྐབས་ལ་ཨ་ནི་མ་གིར་ཞིབ་འཇུག་བྱེད་མཁན་ཟེར་གྱི་འདུག་ཝི་གུར་གྱི་གནས་སྟངས་འདི་ཁྱབ་བསྒྲགས་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་གང་ཟེར་ན་ཝི་གུར་མི་གཅིག་གཅིག་གི་ཡིན་པ་ཡིན་ནའི་ཝི་གུར་མི་ལ་གདུག་རྩུབ་བཏང་བཞག་པ་འདི་གནས་ཚུལ་བཀྲམ་བྱས་ཁོ་རང་ངོ་ཤེས་རྒྱུ་10ཡོད་ནའི་ཡང་20ཡོད་ནའི་འདི་གོ་རྟོགས་སྤེལ་ཐུབ་ཀྱི་འདུག་བོད་དོན་སྐོར་ནས་བཀྲམ་གྱི་མི་འདུག་ད། ཁོ་རང་ཚོ་ཞིབ་འཇུག་བྱས་ཤག་གནད་ཡོད་མི་སྣ་གཙོས་པའི་མི་མང་ནང་ལ་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་བྱུང་བ་ཡིན་ནའི་རེད། བཙོན་ཁང་ཕྱིན་ཅི་ཉེས་རྡུང་བཏང་ཚེ་འདས་གྲོངས་སུ་འགྲོ་མཁན་བྱུང་བ་ཡིན་ནའི་ཡང་འདི་གས་མཛད་གཙོ་རྣམ་པ་གཙོས་པའི་ནི་བཀྲམ་གྱི་མི་འདུག་ད། མི་མང་དཔེ་བཀྲམ་མཁན་ཉུང་ཉུང་རེད་ཤག་མང་ང་དེ་ག་རེ་བཀྲམ་གྱི་འདུག་ཟེར་ན་ནང་ཁུལ་གནས་ཚུལ་རྐྱང་རྐྱང་བཀྲམ་བསྡད་ཀྱི་འདུག་ཕྱོགས་གཅིག་ནས་རྒྱལ་སྤྱི་ནས་དོ་སྣང་མི་འདུག་རྒྱབ་སྐྱོར་མི་འདུག་གསར་འགྱུར་ཁང་འཁོད་ཀྱི་མི་འདུག་ཟེར་གྱི་འདུག་སོ་སོ་གི་དགོས་ཡ་དེ་བྱེད་ཀྱི་མི་འདུག་དེ་སོང་ཙང་ངས་མི་མང་ལ་འབོད་སྐུལ་ཐད་ཀར་ཞུ་གི་ཡོད། སླད་ཕྱིན་རྣམ་པ་ཚོ་སྤྱི་ཚོགས་དྲ་རྒྱ་ནས་གནས་ཚུལ་ག་རེ་སླེབས་པ་ཡིན་ན་ཡང་ཁོ་རང་གི་གནས་རིམ་དང་གོ་གནས་ལ་མ་ལྟ་རོགས་གྱིས། ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ངོ་དེབ་དེ་སྔོག་བྱས། འདི་ནང་ལ་ནང་ཁུལ་གནས་ཚུལ་རྐྱང་རྐྱང་མང་པོ་བཀྲམ་གྱི་འདུག་ན་ཡ་མེད་བྱེད་རོགས་གྱིས། གནས་ཚུལ་ག་རེ་བཀྲམ་གྱི་ཡོད་ན་ཡང་། ད་རྒྱ་ནག་དང་འབྲེལ་བའི་བོད་དང་འབྲེལ་བའི་གནས་ཚུལ་ག་ཚོད་བཀྲམ་གྱི་ཡོད་པ་ན་དེ་དངོས་གནས་རང་གངས་ཅན་པ་ཅིག་རེད་ཤག་མི་དེ་གིས་བཤད་པ་མི་དེ་གིས་མཆན་བརྒྱབ་པ་ལ་ཏོག་ཙམ་མཐོང་སྤྲད་རོགས་གྱིས། གཞན་མ་གཏོགས་ནང་ཁུལ་རྐྱང་རྐྱང་བཀྲམ་བསྡད་མཁན་དེ་ཕལ་ཆེར་དཀྲོག་གཏམ་པ་ངོས་འཛིན་བྱས་ནས་ཕན་ན་ཡག་ས་རེད། འདི་སོང་ཙང་མི་མང་རང་ནས་འདི་འགན་བཞེས་དགོས་དཔེ་གལ་ཆེན་པོ་རེད་ཤག་ད་སུ་ཡིན་ཟེར་གྱི་ཡོད་ནས་གནས་ཚུལ་འབྱོར་ཡོང་དུས་སྒང་ལ་དེ་ཞིབ་འཇུག་བྱས་ཀྱི་ངོ་དེབ་ལ་དང་པོ་ཕེབས་བྱས་མི་དེ་སུ་རེད་དོ། གནས་ཚུལ་ག་ཚོད་བཀྲམ་འདུག་བཀྲམ་མི་འདུག་གསལ་པོ་ལྟ་ཡ་རེད། འདི་ནང་ལ་རྒྱ་མི་སོ་པ་དང་རྒྱ་མི་ཕོག་ས་དང་དེ་གས་ཀྱི་ནང་ཁུལ་གནས་ཚུལ་མང་ཐག་ཆོད་བཀྲམ། རྒྱ་ནག་ལ་ཕོག་ཡ་ཡོད་པ་དང་བོད་པ་ལ་གནོན་ཤུགས་མནར་གཅོད་བཏང་རྒྱུ་དེ་གནས་ཚུལ་དཔེ་ཉུང་ཉུང་བཀྲམ་གྱི་རེད། ཁོ་གི་ལས་འགན་ཁོ་རང་འདི་རེད་བ། དེ་སོང་ཙང་འདི་མི་མང་རང་ངས་ཁ་སང་ཐད་དུ་ང་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། ད་ལས་འགུལ་སྤེལ་ཟེར་དུས་སྒང་ལ་ཡང་བཀའ་ཤག་ལམ་སྟོན་ཞུ་ཡ་རེད་ད། ལས་འགུལ་དེ་ག་འདྲས་སྤེལ་དགོས་རེད་ཟེར་ན་ལམ་སྟོན་གསུམ་ཡོད་རེད། ཞི་བའི་ཐོག་ནས་ཁྲིམས་དང་མཐུན་པ་ཆེ་མཐོང་ལྡན་པ། རང་ལངས་ཆང་ལངས་ཀྱི་ལས་འགུལ་སྤེལ་ན་འགྲིག་གི་ཡོད་མ་རེད། ག་རེ་བྱས་པ་ཡིན་ནའི་ཡང་ཞི་བའི་ལམ་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ཡང་ལས་འགུལ་སྤེལ་བྱས། ཡང་ཕ་གི་ལ་ནི་ཚོར་བ་རྣོ་པོ་ཆགས་བྱས། སྔོན་མ་དེ་འདྲ་བྱུང་གི་རེད། རྒྱ་མི་གཞུང་ཚབ་དེ་འདྲ་ལ་རྡོ་གཞུ་མཁན་དེ་འདྲ་བྱུང་གི་རེད། རྡོ་གཞུ་ཡོད་དུས་སྒང་ལ་ནིའུ་ཡོག་ཡིན་པ་ཡིན་ནའི་རེད། གཞུང་ཚབ་ས་གནས་ག་བ་ཡིན་པ་ཡིན་ནའི་རེད། མཇུག་མ་ཨ་ནི་ས་གནས་ཀྱི་ཉེན་རྟོག་པ་པུ་ལིས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། ཁ་སང་སྔོན་མ་རྡོ་གཞུས་སོང་བ། ཁྱེད་རང་སྐད་འབོད་འགྲམ་ལ་རྒྱག་ཡ་ཡོད་རེད་བ། ད་ཁྱེད་རང་ཚོ་ཕིཊ་20་ལ་རྒྱུགས། ཕིཊ་50་ལ་རྒྱུགས། ཕིཊ་100་ལ་རྒྱུགས། རྡོ་མ་སྙོབ་ས་ལ་བཏང་གི་རེད་ད། དེ་གསུང་དུས་སྒང་ལ་ཡང་ཁྲིམས་མཐུན་བྱེད་ཡ་དེ། བཀའ་འཁྲོལ་ཞུ་ཡ་དེ་གལ་ཆེན་པོ་རེད་ཞེས་ཞུ་ཡ་གཅིག་དེ། དེ་ནས་ཨ་ནི་ཁོ་ད་ཞི་བའི་དེ་ཁྲིམས་མཐུན་བྱེད། དེ་ནི་ཆེ་མཐོང་ལྡན་པ་ཟེར་དོན་ག་རེ་ཟེར་དགོས་རེད་ཟེར་ན། དཔེ་དྲག་ཆེ། ཨ་ནི་ཕ་གིའི་ནང་ལ་ངོ་རྒོལ་བྱས་པའི་སྐབས་ལ་རྒྱ་མི་གིས་རྒྱ་ནག་གི་རྒྱལ་དར་མེ་སྲེག་བཏང་ཡ་གནང་རྒྱུ་མི་འདུག་དེ་ཡང་ཁོ་རྒྱ་ནག་མི་མང་ནང་ལ་ནང་པ་བྱེད་མཁན་ཤ་ཞེན་བྱེད་མཁན་མང་པོ་ཅིག་ཡོད་རེད། ང་ཚོ་གི་འདོད་རུང་མ་འདོད་རུང་ང་ཚོ་རྒྱལ་དར་རྩ་ཆེན་པོ་བརྩིས་པ་ནང་བཞིན་ཁོ་རང་ཚོ་ལ་ཡིན་ན་ཡང་སློབ་གསོ་སྤྲད་བྱས་རྒྱལ་དར་ཅིག་རྒྱལ་ཁབ་ཀྱི་མཚོན་རྟགས་བརྩི་གི་ཡོད་ཙང་། འདི་ལ་ཨ་ནི་མེ་སྲེག་བཏང་དེ་འདྲ་བྱས་པ་ཡིན་པ་ཡིན་ན། རང་བཞིན་གྱི་དམངས་ནང་ལ་རྒྱ་མི་གི་མི་མང་ནང་ལ་ང་ཚོ་ལ་དགའ་མཁན་ཡིན་ན་ཡང་སེམས་ལ་ཕོག་ཐུག་འགྲོ་གི་རེད། ད་ནང་བཞིན་འགོ་ཁྲིད་ཀྱི་འདི་ག་ས། ཨེ་ཕི་ཇི་ཟེར་གི་རེད་བ། འདི་བཟོས་བྱས་མེ་སྲེག་བཏང་ཡས་ཅིག་འདུག་བ། འདི་མ་བྱེད་ན་ཟེར་བ་ཡིན་ཏེ་སྲིད་ཇུས་ལ་ངོ་རྒོལ་བྱེད་དགོས་ཀྱི་རེད། ད་དྲག་རྩུབ་མནར་གཅོད་བཏང་བ་དབྱེ་འབྱེད་བཏང་བའི་སྲིད་ཇུས་འདི་ག་ལ་ཏན་ཏན་རང་ང་ཚོས་ཀྱི་མ་འཆམ་པ་ཡིན་ན་འདི་མེ་སྲེག་བཏང་བ་མ་བྱེད་ན། འདི་བྱས་པ་ཡིན་ན་ཡང་གང་ཟག་གཅིག་ལ་ཕོག་འགྲོ་བ་ཡིན་ན་གང་ཟག་ལ་ཚོར་བ་ཡོད་རེད། གང་ཟག་ལ་འདི་ཡོད་དུས་སྒང་ལ་ནི་འདི་འདྲ་ཆགས་ཀྱི་རེད། འདི་བྱས་ང་ཚོས་ཀྱི་ལས་འགུལ་སྤེལ་དགོས་རེད་ཟེར་དུས་སྒང་ལ་ཡང་ང་ཚོ་ཁྲིམས་དང་མཐུན་པ་ཞི་བའི་ཐོག་ནས་ཆེ་མཐོང་ལྡན་པ་ཟེར་འདི་ཡང་དགོངས་པ་བཞག་རོགས་གནང་། ད་འདི་དེ་འདི་རེད་ཟེར་སྒྲིག་གཞི་འདི་འདྲའི་རྩ་འཛིན་བཀོད་ཁྱབ་གང་ཡོད་མ་རེད་ད། ཡིན་ནའི་འདི་ཆ་ཚང་མཁྱེན་པའི་ཐོག་ནས་ཨ་ནི་ཁོ་ལས་འགུལ་འཛམ་གླིང་ནང་ལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ལམ་ལྷོང་འགྲོ་བ་མང་པོ་ཞེ་པོ་ཆགས་ཡོད་རེད། འདི་གས་ཨ་ནི་དགོངས་པ་བཞེས་རོགས་གནང་གཅིག་ཞུ་ཡ་དང་། དེ་ནས་Confucius Institute་སྐོར་ནས་གསུངས། ཏན་ཏན་རང་རེད། བོད་དོན་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་བྱས་དང་། ཁོང་ཚོ་གང་ལྟར་འདི་ལ་སློབ་ཕྲུག་ཚོགས་པ་གིས་ཨ་ནི་དངོས་གནས་རང་ཆ་ཤས་ཞེ་དྲག་ལེན་ཡོད་རེད། དེ་དང་དེ་བཞིན་སྤྱི་མཐུན་ཚོགས་པ་རེད། བོད་རིགས་ས་གནས་ལ་ཡོད་མཁན་མང་པོ་ཅིག་འགན་བཞེས་པའི་ཐོག་ནས་འདི་མང་པོ་ཞེ་པོ་ཅིག་ད་50་སྒོ་བརྒྱབ་ཐུབ་པ་ཆགས་ཡོད་རེད། འདི་ནང་ལ་ད་ཉེ་བའི་ཆ་ནས་རྒྱ་རིགས་ཡིན་ནའི་ཡང་། ཨ་ནི་ད་ཝི་གུར་ཡིན་ནའི་ཡང་ད་ཨ་རི་རང་གི་ཨ་རི་གི་ད་གྲོས་ཚོགས་འཐུས་མི་རང་གི་ཁྲིམས་འཆར་བཞག་ཡ་རང་གི་འབད་བརྩོན་བྱས་བྱས་ཨ་ནི་ཤུགས་ཆེན་པོ་ཞེ་པོ་གསུངས་བྱས། འདི་སྒོ་བརྒྱབ་ཐུབ་པ་བྱུང་བ་རེད། ཉེ་ཆར་པོར་ལེན་དང་བོ་སི་ཊོན་ལ་སྒོ་བརྒྱབ་ཐུབ་པ་བྱུང་བ་དེ་ཡག་པོ་བྱུང་རེད། འདི་ཡང་ད་ང་སྒེར་ཐོག་ནས་དཔེ་བཞག་བཞག་པ་ཡིན་ན་སྔོན་མ་སའུཐ་ཨ་ཧྥི་རི་ཀ་ལ་འགྲོ་བའི་སྐབས་ལ་ཨ་ནི་ཀེབ་ཊའུན་ཟེར་མཁན་ད་ས་ཆ་ཕྱུག་ག་རེད། འདི་ནང་ནས་ད་མཐོ་སློབ་ཅིག་ཡོད་རེད། ཕྱུག་པོ་ཞེ་དྲག་རེད། སྒེར་གྱི་མཐོ་སློབ་རེད། ད་གཞུང་གི་སློབ་གྲྭ་ཕྱིན་ན་གཞུང་ལ་གནོན་ཤུགས་སླེབས་བྱས་བཀག་གི་རེད་ཟེར་བྱས་པ་རེད། ད་སྒེར་གྱི་ཨ་ནི་ཁྲིམས་ཀྱི་སློབ་གྲྭ་འགྲོ་དུས་སྒང་ལ་ཨ་ནི་ཁོ་རང་ཚོ་སྣང་དག་མེད། སློབ་གྲྭ་ཕྱུག་པོ་ཞེ་དྲག་རེད། དངུལ་ཞེ་དྲག་ཡོད། ང་ཚོ་གཞུང་ལ་བསྟུན་དགོས་ཀྱི་ཡོད་མ་རེད། ཨ་ནི་དེ་སྲིད་སྐྱོང་དེ་སྐད་ཆ་བཤད་ན་འགྲིག་གི་རེད་ལབ་བྱས་སྐད་ཆ་བཤད་ཆ་ཚང་གྲ་སྒྲིག་བྱས་ཚར་རེད། སྐད་ཆ་བཤད་པའི་གི་ཉིན་མོ་ལ། ཨ་ནི་རྒྱ་མི་གཞུང་ཚབ་ཀྱི་རྗེས་ལ་ཁུངས་སྐྱེལ་ར་སྤྲོད་ཚང་མ་བྱུང་རེད། རྒྱ་མི་གཞུང་ཚབ་ཀྱིས་ཨ་ནི་ལས་ཀ་བྱེད་མཁན་མི་དེ་འདྲས་གླ་བྱས། མི་100་ལྷག་གླ་བྱས། ད་ནི་གཞུང་ཚབ་མི་གླས་བྱས། སློབ་གྲྭ་ནང་ལ་འཛུལ་སླེབས་བྱས། ཨ་ནི་ངོ་རྒོལ་བྱས་བྱས། ཚོགས་ཁང་ནང་འཛུལ་སླེབས་བྱས། རེད་ད། སློབ་ཕྲུག་དང་དགེ་རྒན་ཚང་མ་ཚོགས་ཁང་དེར་འཛུལ་སླེབས་བྱས། སྡིངས་ཆ་སྒང་འཛེགས་ནས་འཕྲེད་དར་བཏོན་ནས་སྐད་འབོད་བརྒྱབ་ནས་ངོ་རྒོལ་བྱས་བྱས་རྦད་ཞེད་སྣང་སྐྱེ་དགོས་ཞེས་མཐོ་སློབ་འདི་གི་ཁྲིམས་ཀྱི་སློབ་གྲྭ་འདི་གི་དམག་མི་གླ་དགོས་བྱུང་རེད། བྱུང་བ་རེད་ད། བྱས་ཅིག་བྱུང་བ་རེད། ད་རྗེས་ལ་ང་ལོ་མཇུག་མ་དེ་འགྲོ་དུས་སྒང་ལ་ག་འདྲས་ཆགས་རེད་ཟེར་དུས་སྒང་ལ། ང་ཚོ་ཀེབ་ཊའུན་ནས་ཐག་རིང་པོ་ཡིན། གྲོང་ཁྱེར་ནས་ཐག་རིང་པོ་རེད། གཞུང་གིས་ཧ་གོ་གི་མ་རེད་བསམ་སོང་། གསལ་བསྒྲགས་དེ་སློབ་གྲྭ་དང་དགེ་རྒན་ལས་བྱེད་ནང་ལོགས་ལ་མ་གཏོགས་བྱས་རྩ་ནས་མེད། ད་དེ་ག་འདྲས་ཧ་གོ་རེད་ཟེར་ཡོང་དུས་སྒང་ལ་Confucius Institute་ཆུང་ཆུང་ཞིག་འདུག་དེ་ལ་Confucius Institute་ཆུང་ཆུང་ཅིག་ཡོད་རེད། ནམ་རྒྱུན་དེ་རྒྱ་སྐད་འདྲ་བསླབ་དེ་འདྲས་བྱས་བསྡད་རེད་མ་གཏོགས་ང་ཚོ་ད་དོ་སྣང་སྤྲད་ཀྱི་མེད་ཟེར། འདི་ཕར་ཚུར་འགྲོ་དུས་སྒང་ལ། འདི་གི་སློབ་གྲྭ་ནང་ཁུལ་གྱི་ཡིག་ཆ་བཀྲམ་རྒྱུ་འདི་རག་བྱས། འདིའི་བརྒྱུད་ནས་ཨ་ནི་རྒྱ་མི་གཞུང་ཚབ་ཧ་གོ་བྱས། ཨ་ནི་མི་གླ་བྱས། སྡིགས་སྒྲ་རང་བཀོད་བྱས། ཁ་པར་བཏང་བྱས། བྱེད་རྒྱུ་རེད་ཤག་གཞི་ནས་གཉིད་སད་སོང་ཟེར། འདི་སོང་ཙང་དེ་དང་དེ་བཞིན་ད་སློབ་གྲྭ་ཁག་ལ་Confucius Institute་ཚར་བའི་གཞུག་ལ་བོད་དང་ཐའེ་ཝན་དང་ཨ་ནི་ཤིན་ཅང་དང་འདི་གའི་སྐོར་ནས་སྐད་ཆ་བཤད་མ་ཆོག་ཡ་དང་འདི་འདྲས་མང་པོ་ཞེ་པོ་བྱུང་ཡོད། འདི་སོང་ཙང་འདི་གའི་ཚང་མ་ག་ཚོད་རེད། སྒོ་བརྒྱབ་ཐུབ་ཡ་འདི་ཨ་ནི་རྒྱ་ནག་གཞུང་གི་དྲང་བདེན་མ་ཡིན་པའི་བཀའ་མོལ་གནང་ཡ་གི་གཞི། སློབ་གྲྭ་ནང་ལ་ཡིན་ནའི་ཡང་ད་དངུལ་འབུམ་འགའ་ཤས་ནས་ས་ཡ་གནང་གི་ཡོད་རེད། འདི་གི་གནོན་ཤུགས་འོག་ལ་སློབ་གྲྭའི་ནང་ལ་ནི་ གཏམ་བརྗོད་ཀྱི་རང་དབང་མེད་པ་དེ་འདྲ་ཆགས་ཀྱི་ཡོད་པ་ལ་བརྟེན་ནས་སྒོ་བརྒྱབ་ཐུབ་པ་འདི་གཞི་རྩའི་ད་འདི་གའི་སྒོ་བརྒྱབ་ཐུབ་པ་ཙམ་གྱིས་ཡང་རྩ་དོན་ལ་ད་ཞེ་པོ་ཅིག་ཕན་གྱི་ལ་ཡོད་མ་རེད། དེ་ནི་མཚོན་རྟགས། མེ་སེ་ཇི་ཡོད་རེད། བརྡ་ལན་འདི་ཨ་ནི་རྒྱ་ནག་གཞུང་གིས་ག་རེ་བྱས་ནས་བྱེད་ཆོག་གི་ཡོད། དངུལ་བཀྲམ་ན་ག་རེ་བྱས་ནས་བྱེད་ཆོག་གི་ཡོད་ལབ་ཡ་འདི་འདི་ལ་ཏན་ཏན་རང་ང་ཚོས་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་རེད་ཅེས་ཞུ་ཡ་གཅིག་འདི་ཡིན། དེ་ནས་ཨ་ནི་རྒྱ་རིགས་འབྲེལ་མཐུད་པ་གིས་ཨ་ནི་རྒྱ་རིགས་ག་ཚོད་ལ་འབྲེལ་བ་བྱེད་དགོས་ཡོད་རེད། ཨ་ནི་ཁོང་ཚོ་ལ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་རེད་ཡོད་མ་རེད་ཅེས་བྱས། རྒྱ་རིགས་འབྲེལ་མཐུད་པ་དོན་གཅོད་ཁག་ཚང་མ་ལ་ཡོད་པ་ཚོ་གིས་གང་མང་མང་ལ་འབྲེལ་བ་བྱེད་ཀྱི་ཡོད་རེད། ཡིད་ཆེས་ཐུབ་ཀྱི་རེད་ཆེས་ཐུབ་ཀྱི་མ་རེད་ཟེར་ཏེ་མིའི་ཁོག་པ་ནང་འཛུལ་བྱས་བཤད་ཐུབ་དཔེ་ཁག་པོ་རེད། ཚུར་བེད་སྤྱོད་གཏང་དགོས་རེད་ཟེར་ཡིན་སྲིད་ཀྱི་རེད། ང་ཚོས་ཕར་བེད་སྤྱོད་བཏང་རེད་ཟེར་ན་འགྲིག་གི་མི་འདུག་སྟེ། ང་ཚོས་ཀྱི་བདེན་པའི་གི་གནས་ཚུལ་ད་སུ་འདྲ་ཅིག་སླེབས་པ་ཡིན་ན་ཡང་། ཨ་ནི་ཨ་རི་ཡིན་པ་ཡིན་ན་ཡང་རྒྱ་རིགས་ཡིན་པ་ཡིན་ན་ཡང་ཁོ་རང་ལ་ཕར་ཕྱི་གསལ་ནང་གསལ་བྱས་ནས་བཤད་རེད། བཤད་ཚར་བའི་གཞུག་ལ་ཁོ་རང་གི་གནས་ཚུལ་དེ་ག་རེ་བྱེད་དང་མ་བྱེད་ཟེར་ཡ་དེ་ད་ཁོ་ང་ཚོ་གིས་བཀག་ཐུབ་ཡ་དང་དམ་དྲག་བྱེད་ཐུབ་ཡ་མ་རེད། ཡིན་ན་ཡང་རྒྱ་རིགས་ནང་ནས་ཨ་ནི་བོད་དོན་གྱི་གནས་ཚུལ་རྟོགས་པའི་ཐོག་ནས་རྩོམ་གཅིག་བྲིས་པ་ཡིན་ན་ཡང་། མི་མང་གི་ལ་ལངས་བྱས་བཤད་རོགས་བྱས་པ་ཡིན་ན་ཡང་ང་ཚོ་ལ་བདེན་པ་ཡོད་པ་འདི་རྒྱ་རིགས་ཉུང་ཤས་ཅིག་གིས་ལངས་བྱས་བཤད་པ་དང་ང་ཚོའི་བོད་པ་གིས་བཤད་བསྡད་པ་ཡིན་པ་ཡིན་ན། རྒྱ་རིགས་འགའ་ཤས་ཅིག་ཡིན་པ་ཡིན་ན་ཡང་ཁོང་ཚོ་དངོས་གནས་རང་བོད་པ་བདེན་པ་རེད་ད། རྒྱ་ནག་གཞུང་གིས་དངོས་གནས་རང་མནར་གཅོད་བཏང་དགོས་པ་རེད་ད། བོད་བཙན་བཟུང་བྱས་པ་རེད་ལབ་མཁན་རེ་གཉིས་ཅིག་བྱུང་བ་ཡིན་ན་ཡང་ང་ཚོ་བདེན་པ་ཡིན་པ། རྒྱ་ནག་གཞུང་གིས་བཤད་བཞག་པ་བདེན་པ་མིན་པ་གི་དཔང་རྟགས་ནང་ནས་ད་གཞི་རྩའི་འཛམ་གླིང་མིས་རྒྱབ་སྐྱོར་དགོས་ཀྱི་ཡོད་རེད་ད། དཔང་རྟགས་རྩ་ཆེ་གཅིག་དེ་རྒྱ་རིགས་རང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ལ་ང་ཚོས་འབྲེལ་བ་བྱེད་ཐུབ་ཡ་འབྲེལ་བ་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་བརྟེན་ནས་ཨ་ནི་ང་ཚོས་རྒྱ་རིགས་འབྲེལ་མཐུད་པ་བསྐོས་བྱས་ཁོང་རྣམ་པ་ཚོ་གིས་གང་ཐུབ་ཅི་ཐུབ་འབད་བརྩོན་གནང་དང་གནང་མུས་རེད་ཞེས་ཞུ་ཡ་འདི། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨ་རིའི་དོན་གཅོད་ཀྱི་རྩིས་ཐོག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡ་ད་ལྟ་དེ་ཨ་རིའི་དོན་གཅོད་རེད་དེ། ད་དོན་གཅོད་ཚང་མའི་ནང་ལ་ཡ་རེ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 ་ལངས་བྱས་ནས་སྐད་ཆ་བཤད་ཡ་གི་ཆ་ཤས་གལ་ལེན་གྱི་མེད། ཡིན་ན་ཡང་འདི་ནས་ཡ་ཚང་མ་ལ་གཅིག་བལྟས་པ་ཡིན་ཏེ། དོན་གཅོད་ག་རེ་ཡོད་པ་དེ་ཚོ་ཚང་མས་ཀྱིས་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་རེད། དེ་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀོད་ཇུས་ལམ་སྟོན་འོག་ལ་ཡ་ཕྱག་ལས་ཡག་པོ་ཅིག་གནང་གི་འདུག་བསམ་བསམ་རེད། ང་རང་ཚོར་བ་དེ་ཡོད་དེ་ངེས་ཤིང་། དེ་ཡིན་དུས་ཙང་ནས་ཡ་ཨ་རིའི་དོན་གཅོད་ཙམ་མ་ཡིན་པའི་དོན་གཅོད་ཚང་མ་ལ་ཡ་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་བྱས་ནས་ད་ལྟ་འདིའི་ནང་ལ་ཡ་འདི་ཞིག་འདུག་ཨང་། ག་རེ་ཟེར་ང་གཅིག་བོད་དོན་ཞུ་གཏུག་ད་ལྟའི་དབུ་མའི་ལམ་གྱི་སྐོར་ལ་ཡ་ག་རེ་ཟེར་ཟབ་སྦྱོང་གནང་རྒྱུ་བཟོ་ཡ་གཅིག་དང་། ད་ག་ནང་བཞིན་བོད་དོན་ཞུ་གཏུག་གི་སྐོར་ཟེར། ད་དབུ་མའི་ལམ་གྱི་སྐོར་དེ་ལ་ཡ་ད་ཉིན་ད་ང་ཚོ་འདི་ཉི་མ་མང་པོ་ཅིག་རིང་ལ་ཡ་མང་པོ་ཞེ་པོ་གསུངས་བསྡད་པ་རེད། དེའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་འགྲེལ་བཤད་སྐྱོན་དགོས་ཡ་དེ་གས་དེ་གཅིག་མ་སྐྱོན་གྲུབ་པ་རེད། དེ་ཡིན་དུས་ཙམ་ན་ཡ་དམིགས་བསལ་དེ་གས་ཞུ་ཡ་གས་མེད། ད་ད་ལྟ་གསུངས་ཚར་ས་རང་རེད། ད་ལྟ་དེ་བོད་དོན་ལས་འགུལ་ཞུ་གཏུག་གི་སྐོར་ལ་ཡ་ཟབ་སྦྱོང་འབུལ་རྒྱུ་ཟེར་ཆོག་རེད། དེ་ཟབ་སྦྱོང་འགྲོ་སྟངས་འགྲོ་ལུགས་རེད། དེ་ག་འདྲས་གནང་གི་ཡོད་རེད། དེ་ང་རང་ཚོ་དོན་གཅོད་ལས་ཁུངས་ཀྱིས་གནང་གི་ཡོད་རེད། ཡང་དེ་མིན་པའི་ཅིག་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོས་ཀྱིས་གནང་གི་ཡོད་རེད། གང་ལྟར་ག་འདྲས་ཅིག་ནས་གནང་གི་ཡོད་བསྡད་པ་དེ་ཅིག་ཤེས་འདོད་རེ་ཅིག་བྱུང་། དེ་དང་ཆབས་ཅིག་བྱས་བྱས་ནས་ད་ད་ལྟ་ང་འདིར་ཞུ་འདོད་པ་ཅིག་ལ་ཡ་ག་རེ་བྱུང་ཟེར་ན། རྩ་བའི་དཔལ་ལྡན་ཚོགས་གཙོ་མཆོག་གི་སྔོན་འགྲོའི་གསུང་བཤད་ནང་ལ་རེད། ད་ནང་བཞིན་ད་ལྟའི་ལམ་སྟོན་རེད། ལམ་སྟོན་ཞེ་པོ་ཅིག་མཇུག་པོ་ཞེ་པོ་ཅིག་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་ཡིན། དེ་ཡིན་དུས་ཙང་ནས་ཡ་ད་ང་ཚོ་དེ་ཐུགས་རྗེ་གཟིགས་ནས་ག་རེ་གནང་དགོས་པ་རེད་ཟེར་ན། ད་ང་ཚོ་གྲོས་ཚོགས་དེ་མཐའ་མ་ཅིག་ཆགས་དགོས་པ་རེད་ལ། དེ་ཡིན་དུས་ཙང་ནས་རྒྱ་ཆེ་མང་ཚོགས་ཐོག་ནས་ང་ཚོ་ལ་ཅིག་ལྟ་བསྡད་ཀྱི་ཡོད་རེད། ད་དཀྱིལ་འཁོར་འདི་ལ་ཡ། དེ་ཡིན་དུས་ཙང་ནས་ཡ་ང་ཚོ་གང་གའི་གི་ཐོག་ནས་ང་ཚོ་སྤྱི་འཐུས་སྒེར་སོ་སོའི་གི་རྩོད་པ་རྒྱག་ཡ་གི་སྡིངས་ཆ་རེད་དེ། གཅིག་གཅིག་ལ་སྙད་རུ་ཅིག་བཏགས་བྱས་ནས་ག་དུས་ཡིན་ནའི་སྡིངས་ཆ་ཅིག་ལེན་ཡག་གི་འབད་བརྩོན་གནང་བསྡད་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་མི་ཁོ་རང་ཚོ་ཅིག་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་ཀྱི་རེད་བ། ད་ང་འདྲ་པོ་ཅིག་ཡིན་པ་ཡིན་ན། གནད་དོན་གལ་ཆེ་ཡ་འདྲ་པོ་ཅིག་དང་། དེ་འདྲའི་འདྲ་པོ་ཅིག་ཐོག་ལ་ཡིན་ན་བགྲོ་གླེང་ཐོག་ལ་ཆ་ཤས་ལེན་ཡ་ཅིག་དང་ཅིག་འབད་བརྩོན་རེ་བྱེད་ཀྱི་ཡོད་མ་གཏོགས། ཙག་ཏི་མག་ཏི་ཐོག་ལ་ཡ་ཞེ་དྲག་ཞུ་གི་མེད། ཡང་དེ་ཟེར་དུས་ཙང་ནས་ཡ་བཤད་མ་ཐུབ་པ་ཅིག་དང་། བཤད་མ་ཕོད་པ་ཅིག་དང་། བཤད་ཡ་མེད་པ་ཅིག་རྩ་བ་ཉིད་ནས་མེད། དེ་ངས་གསལ་པོ་ཅིག་ཞུ་འདོད་བྱུང་། འདིར་ལངས་བསྡད་མཁན་དེ་ལོ་37་རིང་ལ་ཡ་བོད་གཞུང་གི་ཞབས་ཕྱི་ཞུ་མཁན་མི་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ ང་རང་དོགས་ས་གང་མེད་པ་ཡིན་ན་ཡང་ངེད་ཀྱི་ལས་བྱེད་པ་མང་པོ་ཞེ་པོ་ཅིག་ང་ཚོའི་ལས་བྱེད་རྒན་པ་ཅིག་སྤྱི་འཐུས་ནང་ཕྱིན་པ་རེད། ད་ཁོས་ཀྱི་ཨ་ནི་ཅིག་གནང་སྟངས་གནང་ལུགས་དེ་ག་འདྲས་འདུག་ལྟ་བསྡད་མཁན་ཡོད་རེད། ད་ནང་བཞིན་ང་རང་ཚོ་འདི་ལ་ཡོད་བསྡད་པའི་གི་ད་ང་རང་ཚོ་ཆོས་བརྒྱུད་རེད་སྤྱི་འཐུས་རེད། ད་ནང་བཞིན་གྱི་ང་རང་ཚོ་ཕ་གའི་ཆོལ་ཁའི་སྤྱི་འཐུས་རེད། རྣམ་པ་ཚོ་ཚང་མས་ཀྱི་རྒྱབ་ལྗོངས་ལ་མི་རེ་ང་ཚོ་ལྟ་བསྡད་མཁན་ཅིག་ཡོད་རེད། ཡིན་ན་ཡང་ང་ཚོས་ཁོང་ཚོའི་གི་འདོད་པ་གང་ཐུབ་ཡག་གི་ཐོག་ལ་ཡ་ཐབས་ཤེས་ཅིག་གནང་དགོས་འདུག་མ་གཏོགས་པའི་ང་ཚོའི་ཕ་གའི་ཁོ་ཁ་ཞེ་དྲག་རྒྱག་པ་བཤད་ཐུབ་ཀྱི་ཡོད་རེད། ཁོ་རྫིག་པོ་བཤད་ཐུབ་ཀྱི་རེད། ཁོ་ཧབ་ཏྲ་རྒྱབ་ཐུབ་ཀྱི་རེད། དེ་ང་ཚོའི་གི་ལས་འགན་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ང་ཚོ་འདིར་རྩོད་ཡ་དེ་སྤྱི་དོན་གྱི་ཏག་ཏག་ཅིག་འགྲོ་ཐུབ་ཡ་དོན་དག་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཕྱར་གྲུ་མཉམ་འདེགས་ག་འདྲ་ཞུ་ཐུབ་ཡ་འདུག་ངས་གཞན་དག་ཕར་བཞག་ཚིག་སྐྱོན་བརྗོད་ཟེར་མཁན་དེ་བེད་སྤྱོད་བྱེད་ཀྱི་མེད། གལ་སྲིད་བསམ་འཆར་རུ་བརྗོད་ན་ཡོ་བསྲང་ཞུ་གི་ཡོད། ཡོ་བསྲང་ཞུ་ཡག་གི་ང་ཚོ་ལ་འགན་ཡོད་ཞུ་དགོས་ཀྱི་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་ཚང་མས་ཀྱི་ད་རྣམ་པ་ཚོ་འདིའི་ནང་ལ་ང་ད་སྤྱི་འཐུས་ཕལ་ཆེར་འདི་ཡིན་གྱི་རེད། ད་བསླབ་པར་མ་སོང་བསླབ་པ་དམའ་ཤོས་རེད། ད་ང་རེད། འདི་ནང་ལ་སྤྱི་འཐུས་བསླབ་པ་རྒན་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ང་ཚོས་ཀྱི་རྒྱ་ཆེ་མང་ཚོགས་ལྟ་བསྡད་ཡོད་རེད། ཁོང་ཚོས་ག་རེ་བྱེད་ཟེར་ན་ང་ཚོས་འདི་རྩོད་པ་རྒྱག་ཡ་དེ། སྒེར་གཉིས་ཀྱི་རྩོད་པ་རྒྱག་གི་འདུག་བསམ་པ་དང་སྤྱི་པའི་དོན་དག་རྒྱག་གི་འདུག་བསམ་མཁན་ཁ་ཤས་ཡོད་མ་རེད་ད། དེ་དུས་ཙང་ང་ཚོས་ག་དུས་ཡིན་ནའི་ཚིག་བེད་སྤྱོད་བྱེད་སྟངས། ལྷག་པར་དུ་ཚིག་རྩུབ་པོ་རིགས་དེ་ད་ལྟ་ཁྱོན་བེད་སྤྱོད་གནང་མ་དགོས་རང་རེད། ང་ཚོ་ཁ་ཤས་ལབ་ཀྱི་འདུག་ང་ཚོ་ནང་ཁུལ་ལ་ད་ཚིག་རྩུབ་པོ་ཞེ་པོ་དེ་ཕྱི་ལོགས་ཕྱིན་ན་འཆམ་འགྲོ་གི་ཡོད། དེ་གི་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོས་ཀྱི་རྒྱ་ཆེ་མང་ཚོགས་ལ་ལན་ག་འདྲ་ཞིག་སྤྲད་ཀྱི་ཡོད་རེད། རྒྱ་ཆེ་མང་ཚོགས་ལ་ལན་སྤྲད་དུས་ཙང་ནི་དཀྱིལ་འཁོར་འདིའི་ནང་བསྡད་ཅིག་སྐད་ཆ་བཤད་དུས་ཙང་ནི་སྐད་ཆ་ག་འདྲ་བཤད་ཀྱི་འདུག་བ། འགན་འཁྱེར་བ་ཐོག་ནས་སྐད་ཆ་བཤད་ཀྱི་འདུག་བས། གཅིག་ལ་གཅིག་བསྙད་དགོས་ཡག་གི་སྐད་ཆ་སོ་སོ་བཤད་ཀྱི་འདུག་བས། དེ་འདྲའི་མ་ཡིན་པ་ཅིག་ང་ཚོ་བྱེད་ཡག་ཐོག་ལ་འབད་བརྩོན་ཞུ་རོགས་གནང་ཟེར་བྱས་ནས་ང་འབོད་སྐུལ་ཞུ་གི་ཡོད། ལས་བྱེད་རྙིང་པ་ཅིག་རེད། ལོ་རྒན་པ་ཅིག་རེད། དེ་ཡིན་དུས་སུ་རྣམ་པ་ཚོས་བལྟས་ཚོད་བྱེད། ང་ཚོ་གང་གས་ཀྱི་ཐུགས་ཁུར་བཞེས་དགོས་འདུག་མ་གཏོགས་པའི་འདི། གཅིག་མང་ཚོགས་ཐོག་ལ་ཡ་བརྡ་ལན་ཡག་པོ་རྩ་བ་ཉིད་ནས་འགྲོ་གི་མི་འདུག་ད་ཁ་སང་ང་ཚོའི་ཕྱག་སྦྲེལ་སྤྱི་འཐུས་ཤིག་གིས་གསུངས་སོང་ང་། མང་ཚོགས་ནང་ཡག་ཐག་ཆོད་རེད་ད། ཨ་ནི་ང་ད་གཞིས་ཆགས་ལ་ད་ལོ་ལྔ་དྲུག་ཅིག་བསྡད་པ་རེད། དེ་སྔ་གཞིས་ཆགས་ཐོབ་ཁོངས་རེད། ད་ནང་བཞིན་པའི་ག་བ་ཡིན་པའི་སྤྱི་འཐུས་མཆོག་སྐར་མ་5་སོན་སོང་། དེ་དུས་སུ་ང་ཚོ་གང་གས་ཀྱིས་ཐུགས་རྗེ་གཟིགས་ཞུ་ཡ་ཡིན། མཐའ་མ་དེ་འབོད་སྐུལ་རང་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྩིས་འགོ་དང་འབྲེལ་བའི་གལ་མེད་དབུ་མའི་ལམ་གྱི་ཐོག་ལ་ཡ། ད་ངེད་ཀྱིས་ཤེས་ཀྱི་མེད་ཟེར་བྱས་དོགས་སློང་བྱས་པ་ཅིག་གི་རྐྱེན་པས་ཀྱིས་ང་ཚོ་གྲོས་ཚོགས་ནང་ལ་ཡ་ཚོར་བ་སྐྱེན་པོ་ཞེ་པོ་ཆགས་པ་རེད། དེ་ཡིན་དུས་ས་ནས་དེའི་ཐོག་ནས་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་བྱས་འདུག་ཕེབས་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་གྱི་ནང་ལ་ཡ་ངེད་ཀྱི་དོགས་པ་དེ་སེལ་ཐུབ་ཡས་ཀྱི་ང་ལ་ཡ་གསལ་ཁ་འདྲ་པོ་ཅིག་གང་ཡང་རག་མ་སོང་ཞེས་བྱས། དེ་ཡང་ང་རང་གི་སྦྱང་སྟངས་ཀྱིས་མ་བྱུང་བ་ཡིན་ནའི། གང་ཅི་དཔལ་ལྡན་སྲིད་སྐྱོང་མཆོག་གིས་གླུ་དང་སྲིད་བྱུས་གཉིས་དེ་ཁག་ཁག་བྱེད་དགོས་རེད་ཞེས་བྱས་ཅིག་གསུངས་ཟེར་བ། དེ་ཡིན་དུས་སྲིད་བྱུས་འདི་དང་མཐུན་གྱི་ཡོད་རེད་ཡོད་མ་རེད་ཟེར་གས་གསུངས་མ་སོང་། དེ་ཡིན་དུས་ཙ་ནས་ངའི་དོགས་པ་དེ་གང་ཡང་སེལ་མ་སོང་ཞེས་བྱས་ཏེ་ང་རང་དེ་སྡིངས་ཆ་དེའི་ཐོག་ནས་གསལ་པོ་ཞུ་ཡས་ཡིན། ད་ངེད་ཀྱི་དོགས་པ་རྣམ་རྟོག་དེ་བསླངས་པ་ལ་བརྟེན་ནས། མང་ཆེ་བ་དེ་གྲོས་ཚོགས་འཐུས་མིའི་ནང་ལ་ཡང་རང་བཙན་ལྟ་གྲུབ་ཟིན་མཁན་རེད། ཨ་ནི་དབུ་མའི་ལམ་གྱི་ཟིན་མཁན་ཚོའི་ནང་ལ་གི་ཅིག་ཐུགས་ནང་ལ་ཡང་ཅིག་ཚོར་བ་སྐྱེན་པོ་ཞེ་པོ་ཆགས་གནང་སོང་། དངོས་གནས་དེང་དཀྱིལ་ནས་བཀའ་གནང་སོང་། རྟོན་གཞིའི་འཇུག་ལྡོག་མ་ནོར་བ་ཞིག་གནང་དགོས་རེད་གནང་དགོས་རེད་ཞེས་བྱས། ང་ཡང་ད་ག་རང་ཞུ་ཡས་ཡིན། གང་ཟག་ལ་མ་རྟོན། དོན་ལ་ཡང་ལྟ་རོགས་བྱེད་ཞེས་བྱས་ངས་འདི་ཞུ་ཡས་ཡིན། ངེད་ཀྱི་ཆབ་སྲིད་ལྟ་བ་ལངས་ཕྱོགས་གཞན་དག་ལ་ཡང་ངས་མཛུ་གུ་བཙུགས་བྱས་བྱས་བཤད་སྟངས་དང་ལས་སྟངས་ཀྱི་ཐོག་ལ་ངས་གང་ཡང་དྲི་བ་བཏང་གི་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་མང་གཙོའི་སྤྱི་ཚོགས་འདི་རང་དབང་ཡོད་པའི། སྨྲ་བརྗོད་ཀྱི་རང་དབང་ཡོད་པའི་གི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཆབ་སྲིད་ལྟ་བ་ག་རེ་ལངས་པ་ཡིན་ནའི་གི་ཨ་ནི་བླངས་ཆོག་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་སོ་སོའི་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཕྱག་ལས་ག་རེ་ཞིག་གནང་གི་ཡོད་པ་ཡིན་ནའི། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨ་རིའི་སྐུ་ཚབ་དོན་ཁང་གི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟ་དེ་ཨ་ནི་མ་གིའི་ནང་ལ་དབུ་མའི་ལམ་གྱི་མདོ་ལ་ནས་གཞན་པ་ཚང་མ་བཤད་བསྡད་ཡ་དེ་འདྲའི་ལམ་ཁ་འདྲ་བོ་ཅིག་ག་འདྲ་ཡོད་རེད་ཟེར་ཏེ། དཔལ་ལྡན་ཚོགས་གཙོ་མཆོག་གིས་ལྷོད་ལྷོད་བྱས་ནས་གོ་སྐབས་འདྲ་གནང་བསྡད་འདུག་དེ་འབྲེལ་བ་ག་འདྲ་འདྲ་ཅིག་ཆགས་སོང་ཟེར་ཏེ་ཞུ་ཡ་ཡིན། ད་གིན་སྤྱི་འཐུས་གཅིག་གིས་ངས་དབུ་མའི་ལམ་འདི་དང་འདི་འབྲེལ་བ་ག་རེ་ཡོད་ཟེར་དུས་ཙམ་པ་དབུ་མའི་ལམ་གྱི་ཟབ་སྦྱོང་ཟེར་ཞིག་འདུག་འདི་ལས་བཏང་ནས་གསུངས་སོང་། འདི་དུས་ཙམ་པ་ལས་རིམ་རྣམ་གཞག་ག་ལས་མ་སོང་། ད་གཅིག་ལ་གོ་སྐབས་ཕུལ་ཚར་དུས་ཙམ་པ་ཡང་གཞན་དག་འདི་ལ་མ་ཕུལ་ན་འགྲིག་མི་འདུག་འོ་འདི་རེད། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་མུ་མཐུད་གསུངས་རོགས་གནང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ཡིན་དུས་ཙ་ནས་རེད་བ། ད་ང་ཚོའི་ག་ཞུ་རེད། མི་རྣམ་པ་ཚོས་ཀྱི་ག་རེ་འབོད་སྒྲ་ཞིག་སྒྲོག་གི་ཡོད་ནའི། ག་རེ་ལངས་ཕྱོགས་ཤིག་ཟིན་གྱི་ཡོད་ནའི། ལས་དོན་ག་རེ་ཞིག་སྒྲུབ་ཀྱི་ཡོད་པ་ཡིན་ནའི་དེ་ལ་དྲི་བ་གང་ཡང་ཡོད་མ་རེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་གསུང་རོགས་གནང་། ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་རྣམ་གཞག་དེ་ད་དོ་བདག་དེ་ནས་གསུངས་བྱུང་བ་ཡིན་དུས་ཁ་སང་བཀའ་མོལ་དེ་ད་རྨོངས་འཆར་ཡིན་ནི་རེད། ག་རེ་ཡིན་ནའི་སྡིངས་ཆའི་འདི་ནང་ལོགས་ལ་བོད་རྒྱལ་ལོ་ལབ་ན་འགྲིག་གི་མི་འདུག་ཟེར་ལབ་འདི་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེ་བོ་རྙོག་གླེང་འགྲོ་འདུག་ད་རེས་གོ་སྐབས་འདི་ཁོ་རང་བཀའ་མོལ་གནང་བཞིན་པ་འདི་དེའི་གི་ཚིག་དེ་དོགས་འདྲི་ཡིན་ནི་རེད། ག་རེ་ཡིན་ནི་རེད། དེ་ཕྱིར་འཐེན་བཟོ་ཐུབ་ན་ཡག་པོ་འདུག་ཟེར་ངས་ཞུ་གི་ཡོད། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་མུ་མཐུད་ནས་གསུང་རོགས་གནང་། བོད་རྒྱལ་ལོ་ལབ་ཆོག་གི་མ་རེད་ཟེར་མཁན་འདི་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་གྲོས་ཚོགས་ར་བ་ནས་རེད་མི་ཤེས། ངས་བོད་རྒྱལ་ལོ་ལབ་ཆོག་གི་མ་རེད་ཟེར་མཁན་གྱི་ཚིག་གི་ཐལ་ཆ་རྩ་བ་ནས་མེད་ཞེས་བྱས་ཞུ་ཡས་ཡིན། དེ་གསལ་པོ་བྱས་བྱས། རེད་བ། དེ་ལབ་ཆོག་གི་མ་རེད་གསུང་མཁན་དེ་ང་ཚོ་གྲོས་ཚོགས་ར་བའི་ནང་ནས་གསུངས་སོང་། གྲོས་ཚོགས་ར་བའི་ནང་ནས་ཚོར་བ་དང་བཅས་བྱས་བོད་རྒྱལ་ལོ་གསུང་མཁན་དེ་དེ་ནས་རེད་མི་ཤེས། ང་དེ་གྲོས་ཚོགས་འཐུས་མི་གི་ཐོག་ནས་བོད་རྒྱལ་ལོ་རྩ་བ་ཉིད་ནས་དེ་གི་ཐལ་ཆ་མེད། དེ་སྔ་ཤེས་པའི་དབང་གིས་དེ་ཞུས་ཡོད་ཟེར་བྱས་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟའི་གོང་ལ་ཞུས་བཞག་ཁ་སང་དོགས་འདྲི་ཡིན་ནི་རེད། ག་རེ་ཡིན་ནི་རེད། ཚིག་ཐད་ཕྱིར་འཐེན་བཟོ་ན་ཟེར་ལབ་ཤོག་ཁ་སང་དོ་བདག་གིས་ངས་མ་ཤེས་ཀྱི་དབང་དུ་ལབ་ཤག་ད་མ་ཤེས་ཀྱི་དབང་དུ་ཡིན་ན་དང་ད་དེ་ནས་ལབ་ན་འགྲིག་གི་རེད་པས་ལབ་ཤག་དེ་འདི་ལབ་ན་འགྲིག་གི་རེད་པས་ཟེར་རེད། ལབ་ན་འགྲིག་གི་མ་རེད་ཟེར་ཤུགས་ལ་བསྟན་དགོས་པ་རེད། དེ་ཡིན་ན་ང་ཚོ་བོད་ཀྱི་རྒྱལ་དར་ཡང་འགྱུར་བ་གཏོང་དགོས་རེད། སྐབས་14་པའི་ཚོགས་སྡེ་འཕར་མའི་སྐབས་ལ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་གྱི་དེ་བོད་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་བརྗོད་བཞག་ཡོད་རེད། དེ་དུས་དེ་ཚོ་ཚང་མ་འབྲེལ་བ་ཤུགས་ཆེན་པོ་དེ་བཤད་གི་ཞུ་ནོ། དམིགས་བསལ་གོ་སྐབས་ལེན་ནས་བཤད་གི་ཡིན་ད། དེ་ཡིན་དུས་ལས་རིམ་རྣམ་གཞག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ཁ་སང་ཁོ་རང་གིས་བཀའ་མོལ་གསུངས་བཞག་པ་དེ་ཕྱིར་འཐེན་གནང་ཐུབ་ན་ཡག་པོ་ཞུ་གི་འདུག་ངས་རེ་སྐུལ་དང་སྦྲགས་ནས་ཞུ་གི་ཡོད། རྒྱུ་མཚན། སྤྱི་ཚོགས་དྲ་བའི་ནང་ལ་ཤུགས་ཆེན་པོ་འགྲོ་གི་འདུག་དོ་བདག་ལ་ཡང་གནས་ཀྱི་རེད་ལ། སྤྱི་ཚོགས་ནང་ལ་མཐུན་སྒྲིལ་ཟེར་ཡ་དང་གཅིག་སྒྲིལ་ཟེར་ཡ་དེ་ཁ་ཙམ་རེད་གི་མ་གཏོགས་འགྲིག་གི་མི་འདུག་སྟེ། ཕྱིར་འཐེན་གནང་ཐུབ་ན་ཡག་པོ་འདུག་ཟེར་དོ་བདག་ལ་རེ་སྐུལ་ཞུ་གི་ཡོད། གལ་སྲིད་དེ་འདྲས་མེད་ན་མུ་མཐུད་ནས་དེ་ཐད་ལ་ཆ་ཤས་ལེན་ནས་བཤད་གི་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་མུ་མཐུད་ནས་གསུང་རོགས་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་ཚོགས་གཙོ་མཆོག་ད་ཅིའི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་གསུངས་པ་རེད། གོ་སྐབས་གནང་བ་ཡིན། ད་ལྟ་མ་གནང་ན་འགྲིག་མི་འདུག་གསུངས་པ་རེད། ད་ཅིའི་དབུ་མའི་ལམ་གོ་སྐབས་གནང་ཡ་དེ་དབུ་མའི་ལམ་གྱི་ཟབ་སྦྱོང་འབུལ་རྒྱུ་ཟེར་ཡ་དེ་དང་ཨ་ནི་ཟབ་སྦྱོང་གནང་ཕྱོགས་དང་ང་རང་ཚོ་ལ་གོ་བ་ག་ཚད་ཡོད་མེད་ཀྱི་ཐོག་ནས་གསུངས་རེད། དེ་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་ཐད་ཀར་འབྲེལ་བ་ཡོད་རེད། ད་ལྟ་དེ་ཁ་སང་སྔོན་མ་གི་བཀའ་མོལ་ཅིག་ལས་འཕྲོས་ནས་གསལ་བཤད་ཕལ་ཆེར་ཆེ་ཆེ་བྱས་ཏེ་ཡོད་དུས་འདི་ཨ་རི་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བ་རྩ་བ་ཉིད་ནས་མི་འདུག་ཨ། དེ་ཐུགས་སེམས་ཡག་པོ་ཅིག་བཞེས་ནས་ཐག་གཅོད་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། སྤྱི་འཐུས་ཨ་མདའ། དོན་དག་ངོ་མ། ཨ་རིའི་ནང་ལ་ལམ་དབུ་མའི་གི་ཟབ་སྦྱོང་འདི་དང་འབྲེལ་བའི་སྐད་ཆ་ཡོད་ན་གསུང་རོགས་གནང་། དེ་མེད་ན་ད་མ་གསུང་ན་ཡག་འདུག་འདི་གྲོས་ཚོགས་ལ་ཕན་ཐོགས་ཀྱི་མི་འདུག་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཚང་མ་ལོག་གིས་དབུ་མའི་ལམ་ཟེར་བྱས་ལ་འབྲེལ་བ་བཏགས་བྱས་སོ་སོའི་དགོངས་ཚུལ་ག་རེ་ཡོད་པ་དེ་གསུངས་བསྡད་དུས་ང་ལ་ཡང་དེ་དེ་བཞིན་གྱི་བཤད་ཡས་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེའི་ཆ་ནས་ཨ་ནི་ངས་དེ་ལམ་སང་ལམ་སང་ལ་ཚོར་བ་སྐྱེན་པོའི་ཐོག་ནས་ལན་འདེབས་བྱེད་ཀྱི་བསྡད་པ་ཡིན་ན་ཡག་པོ་ཅིག་ཆགས་ཀྱི་མེད་པ་ལ་བརྟེན་ནས་ངང་སྒུག་བྱས་བྱས་ད་ལྟ་དབུ་མའི་ལམ་ཟེར་བ་དུ་སོ་སོ་ལྷོད་ལྷོད་བསྡད་པ་རེད། ད་དེ་ཡང་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན་ཨ་ནི་ག་འདྲས་བསྡད་ཀྱི་ཡོད་ན། དེ་ཡིན་དུས་ཙ་ནས་ངས་ཀྱི་ད་དབུ་མའི་ལམ་གྱི་ཐོག་ནས་ཅིག་སོ་སོ་དབུ་མའི་ལམ་སྦྱང་མཁན་ཅིག་རེད། ཁ་ཤས་མཁྱེན་པ་རྒྱལ་པོ་ཡིན་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ཀྱི་ཅིག་ངོས་འཛིན་བྱེད་སྟངས་དེ་སོ་སོ་དབུ་མའི་ལམ་ལ་འགྲོ་མཁན་ཅིག་ཡིན་པ་ཆ་ནས་ཨ་ནི་དེའི་ཐོག་ནས་དོགས་པ་ཅིག་ཞུས་པ་རེད། དེ་ངས་ཀྱི་སྤྱི་ཚོགས་ཁྲ་ཁ་ཁྲུ་ཁ་བཟོ་ཡས་དེ་འདྲས་ངས་ལས་ཀ་རྩ་བ་ནས་བྱེད་མེད། འདི་དེ་ལ་གསལ་པོ་ཅིག་ཞུ་ཡས་བྱས། བོད་རྒྱལ་ལོ་ལབ་ཆོག་གི་མ་རེད་ཟེར་མཁན་དེ་གྲོས་ཚོགས་ར་བ་དེའི་ཐོག་ནས་བཤད་སོང་ཞེས་བྱས་དེ་ངས་གསལ་པོ་ཞུ་ཡས་ཡིན་བྱས་ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་ད་ཕལ་ཆེར་བཤད་ཚར་ཡིན་ས་རེད། ཡིན་ན་དོན་དག་ངོ་མ་དེ་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བ་མི་འདུག་ངས་ད་ལྟ་ལས་རིམ་རྣམ་གཞག་སྟོན་ཡ་དེ་དེ་སྟོན་དགོས་མ་གཏོགས་གི་ཡང་དེ་ནི་གཞན་པ་ཅིག་ལ་ཁྲིད་ནས་བོད་རྒྱལ་ལོ་ལབ་ཆོག་རེད་མ་རེད་ལབ་ཡ་ཚོར་བ་ཡོད་མེད་དེ་སྐོར་དེ་ད་ལྟ་ཞུ་གི་ཡོད་མ་རེད། ད་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བ་ཡོད་རྒྱུ་དེ་གསུངས་ན་ཡག་པོ་ཡོད་རེད་དེ་ཞུ་གི་ཡོད་དོ། བཀུར་འོས་སྤྱི་འཐུས་ཚང་མ་ལོ་ཞུ་ཡ་ལ། རྩིས་འགོ་ག་རེ་ཡིན་ནའི་འདི་དང་འབྲེལ་བའི་གི་ཨ་ནི་ལས་དོན་སྐོར་ལ་མ་གཏོགས་པས་ད་གདུང་སེམས་མཉམ་སྐྱེད་ཀྱི་བཀའ་མོལ་འདི་ཡང་བསྐྱར་སྐོར་ར་མ་སྐྱོན་རོགས་གནང་། ཁོ་སྤྱི་མོས་ཐོག་ནས་གཏན་འབེབས་ཟིན་པ་རེད། འདི་དོན་ལ་ཕན་ཐོགས་གང་ཡང་ཡོང་གི་མི་འདུག་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ད་གིན་སྐར་མ་3་ལྷག་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ཅིང་སྐད་ཆ་བཤད་པ་དེ་སྡོམ་གྱིས་རྒྱག་ཡ་རོ་ཅིག་ཡིན་པའི་ཁུལ་ཡིན། ངས་ཁ་སང་སྐད་ཆ་དེ་བཤད་དུས་ཙམ་པ། དེའི་ནང་ལ་བཞུགས་མཁན་ཚང་མ་ལོ་མཁྱེན་རྒྱ་ཡངས་པ་ཙམ་སུ་དང་ལམ་ཙམ་ལམ་ཙམ་ཞུས་ན་འགྲིག་རེད་བསམ་བྱས་ངས་ཞུས་པ་རེད། གཞུག་ལ་ཡ་དེ་ཁ་གསལ་དགོས་ཀྱི་ཡོད་པ་སོང་ཙང་ངས་ས་གནས་དང་བཅས་པ་བྱས་བྱས་འདུག་ཞུས་པ་རེད། དེ་ཚོའི་ཐོག་ལ་ཡ་ཨ་ནི། ཁོ་ཁུངས་དང་ལྡན་པ་ཆ་ཚང་ཅིག་ཞུས་ཡོད་ལ། ཁུངས་སྐྱེལ་གྱི་དོ་བདག་རང་གི་ཐོག་ནས་གྲུབ་སོང་བསམ་པ་འདུག་བྱུང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕྱག་ཚོད་1་དང་ཕྱེད་ཀ་བར་དུ་དགོངས་ཚིགས་བར་གསེང་ཡིན།